འོ་ལགས་སོ། ད་དེ་རིང་ཡང་བསྐྱར་ང་ཚོ་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ནས། དེ་ནས་མཁན་པོ་ངག་དབང་བཟང་པོ་མཆོག་དང་མཉམ་དུ། དེ་ནས་དམིགས་བསལ་གྱི་བརྗོད་གཞི་གལ་ཆེན་ཞིག་གི་ཐོག་ལ་གླེང་མོལ་ཞུ་གི་ཡིན། དེ་ནས་རོང་ཟོམ་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མའི་ཆ་ལ་ང་གཙོ་སྐྱོང་བའི་ངོས་ནས་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ང་ཚོ་རོང་ཟོམ་བརྙན་འཕྲིན་གྱི་དེ་གི་ཡུ་ཊུབ་དང་ངོ་དེབ་ལ་སོགས་པ་ལ་ཡང་དུས་ནས་དུས་སུ་དེ་གི་རྒྱབ་སྐྱོར་དང་ཐུགས་སྣང་དོ་ཁུར་གནང་རོགས་བྱེད་ཨ་ནི་འབོད་སྐུལ་དང་གསོལ་འདེབས་ཞུ་གི་ཡོད། དེ་ནས་དེའི་ཞབས་འདེགས་ད་ང་ཚོ་དེ་རིང་གི་དམིགས་བསལ་གྱི་སྐུ་མགྲོན་མཁན་པོ་ངག་དབང་བཟང་པོ་མཆོག་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ཨོ་བཀྲ་ཤིས་བདེ་ལེགས། ཨ་ཡ། དེ་ནས་ད་དེ་རིང་གི་བརྗོད་གཞི་དེ་ང་ཚོའི་དམིགས་བསལ་ཞིག་ཡིན་ཟེར་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། སྤྱིར་བཏང་གི་ནམ་རྒྱུན་བོད་པ་གི་བླ་མ་གྲྭ་པ་དང་ད་དགེ་འདུན་པ་དེ་ཚོ་རྒྱ་ཡུལ་ལ་འགྲོ་མཁན་ཟེར་ན་འདྲ། ནུབ་ཕྱོགས་ཀྱི་ལུང་བ་ལ་ཆོས་སྤེལ་མཁན་ཟེར་བ་འདྲ་བོ། ད་ཅིག་དེ་གི་དེ་རྒྱབ་ལ་ཟེར་བ་འདྲ་བོ། དེ་ཚོའི་རིགས་དེ་དཔེ་མང་པོ་རེད་བ། དེ་ནས་ཐའེ་ཝན་དང་དེ་གི་ལྷོ་ཤར་ཨེ་ཤ་ཡའི་སྤྱིར་བཏང་གི་སྤྱི་ཚོགས་ལ་ཕེབས་མཁན་ཡང་རྒྱ་རིགས་དང་འབྲེལ་བ་ཡོད་པ་མང་པོ་རེད། ད་ཡིན་ན་ཡང་དེ་གི་ཁོ་རེ་ཡའི་ལ་ཕར་ཕེབས་ནས་དེ་གི་ཆོས་གསུང་མཁན་དང་ནི་དམིགས་བསལ་གི་དེ་གི་འབྲེལ་བ་ཡོད་མཁན་དེ་རྩ་བའི་ཆ་ནས་ཧ་ཅང་ཉུང་ཉུང་ཡིན་ས་རེད། ང་རང་གི་ལྟ་ཚུལ་ལ་དེ་འདྲ་རེད། ད་ཡིན་ན་ཡང་ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན། ཁོ་རེ་ཡ་ཟེར་བ་དེ་སྔོན་ཆད་ཀྱི་ཆ་ལ་ཡིན་ན་ནང་པ་སངས་རྒྱས་པའི་དེ་གི་རྒྱབ་ལྗོངས་ཡོད་པའི་དེ་གི་ད་དེ་འདྲའི་གི་ཅིག་ནང་པའི་ཐེག་ཆེན་གྱི་དེ་འདྲའི་གི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་ང་ཚོ་གི་ཅིག་སྲོལ་རྒྱུན་གྱི་རིག་གནས་ཀྱི་རྨང་གཞི་མང་པོ་ཞིག་གི་ཐོག་ནས་ཡང་ཕན་ཚུན་ཅིག་འདྲ་མཚུངས་ཀྱི་ཆ་དང་དེ་འདྲའི་ཡང་གང་ལ་གང་འཚམ་ཡོད་ཀྱི་རེད། ཡང་ད་ལྟའི་ཆ་ལ་ཡང་ཅིག་ཡུལ་དེའི་གནས་སྟངས་ལ་སོགས་པ་ལ་ཡང་མ་འདྲ་བའི་ཆ་མང་པོ་ཞིག་ཡོད་དུས། ང་ཚོ་སྤྱིར་བཏང་གི་ཅིག་ནང་པའི་རྗེས་འཇུག་དང་དེ་གི་བོད་གངས་ཅན་གྱི་ལྗོངས་ཀྱི་ནང་པའི་ལུང་པ་ཞིག་གི་ངོས་ནས་ཡང་ཡུལ་གྲུ་དེ་ཚོ་གི་གནས་སྟངས་དང་གནས་བབ་དང་དེའི་རྒྱུ་མཚན་མང་པོ་ཞིག་ལ་ཡང་རྩ་བའི་ཆ་ནས་མཁྱེན་རྟོགས་དང་དོ་སྣང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད། ཡིན་ན་ཡང་ད་ལྟའི་ཆ་ལ་མཁྱེན་རྟོགས་དེ་ཧ་ཅང་དེ་གི་དེ་ཉུང་ཉུང་ཡིན་པ། ཚད་གཞི་དེ་འདྲ་ཞིག་གི་ཐོག་ན་ཡོད་པ་དེ་ང་རང་གི་མཐོང་ཚུལ་ཡིན་ཙང་། དེ་རིང་དམིགས་བསལ་གྱི་ཁོང་དང་མཉམ་དུ་བཀའ་མོལ་དང་བགྲོ་གླེང་བྱེད་དགོས་པའི་རྒྱུ་མཚན་དེ། ང་ཚོ་གི་ཁོང་བརྒྱུད་ནས་དེ་ཡུལ་དེའི་ད་ལྟའི་གི་ཅིག་ནང་བསྟན་གྱི་གནས་སྟངས། དེ་ནས་ད་ལྟའི་དེ་གི་བོད་བརྒྱུད་ནང་བསྟན་གྱི་དམིགས་བསལ་གྱི་གནས་སྟངས། དེ་བཞིན་དུ་ཁོང་ཚོའི་སྤྱི་ཚོགས་ཀྱི་དེ་གི་ད་གཞོན་སྐྱེས་ལ་སོགས་པའི་དེ་གི་ནང་ཆོས་དང་བོད་བརྒྱུད་ནང་བསྟན་ལ་ལྟ་སྟངས་འདི་ཚོའི་ཐད་ལ། དེ་ནས་རྒྱུས་ལོན་ཅིག་བྱུང་བ་ཡིན་ན། ཡང་ང་ཚོ་གི་ཅིག་ངོས་གཞན་པ་ཞིག་གི་དེ་སྔོན་ཆད་མ་བྱུང་བ་ཡང་འདིར་རྒྱུ་ཡོད་ཟེར་ན་གང་ཤེས། དེ་ད་གང་ལྟར་ཡང་ཏོག་ཙམ་མ་འདྲ་བའི་ཆ་ཞིག་དེ་འདྲ་ཅིག་ཡོང་ན། རྣམ་པ་ཚོ་ལ་ཡང་ཅིག་དུས་ཚོད་བསྟུན་ཆོག་གི་བློ་སྐྱེད་ཅིག་ཡོད་རེད། དེ་ཡང་ཅིག་ཤར་ནི་རྒྱལ་བའི་སྟེང་ནི་ཅིག་གི་སར་ཟེར་བ་ལྟར་དུ་ཡུལ་དངོས་རང་ལ་ཕེབས་མཁན་ཅིག་དང་། ས་ཆ་དེ་ལ་གཏིང་ཟབ་པོ་གི་དེ་གི་ཁོ་རང་ཅིག་ཆ་རྒྱུས་དང་དེ་གི་རིག་གནས་ཀྱི་འགྲུལ་བཞུད་ཟེར་ན་འདྲ་འདྲ། ཅིག་དེ་ནང་ཆོས་ཁྱད་པར་ཟེར་ན་འདྲ། ཚང་མ་གནང་མཁན་ཅིག་ལ། འདི་དེ་གི་བཀའ་མོལ་ཞུ་ས་གོ་སྐབས་དང་རག་པ་ཡིན་ན། ང་ཚོ་གི་ས་ཆ་དེ་གནས་བབ་དེ་རྒྱུས་ལོན་བྱུང་བ་ལ་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་དེ་ཡིན་ཙང་རྣམ་པ་ཚང་མས་གཤམ་གྱི་བགྲོ་གླེང་དེ་ལ་ཡང་དོ་དོ་ཏན་ཏན་བྱས་ནས་ཡག་པོ་གསན་རོགས་བྱེད་ཟེར་ཞུ་གི་ཡོད། དེ་ནས་དེའི་མཇུག་ཏུ་ད་ངས་ཐོག་མར་མཁན་པོ་མཆོག་ལ་ཁྱེད་རང་གིས་ང་ཚོ་གི་ཡང་ཅིག་གསན་གཟིགས་གནང་མཁན་ཚང་མ་གི་ཡང་ཅིག་ཁྱེད་ཀྱི་རྒྱབ་ལྗོངས་ཏོག་ཙམ་ཅིག་མཁྱེན་པ་ཡིན་ན་ཡང་། གསན་ཡོང་དུས་ཀྱི་དེ་སེམས་པ་གཏོད་སྟངས་དང་མང་པོ་ཞིག་ལ་ཁྱད་པར་ཡོད་པ་ཡིན་དུས། ཁྱེད་ཀྱི་སློབ་གཉེར་གྱི་བརྒྱུད་རིམ་དང་དེའི་ཕྱོགས་ལ་ངོ་སྤྲོད་སྙིང་བསྡུས་ཅིག་ཁྱེད་རང་རང་གིས་གསུང་རོགས་ལགས། ལགས་སོ། ད་ང་ཡི་མིང་ངག་དབང་བཟང་པོ། དེ་ནས་ང་དང་པོ་ཆོས་ཞུགས་བཟོ་ས་དེ། དེ་ནས་མར་ཁམས་སོག་ལ་ཡོད་པའི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ཁམས་པ་སྒར་དེ་འདྲ་ཅིག་རེད། དེ་ནས་ཁམས་པ་སྒར་ལ་གྲྭ་པ་བཟོས་ནས། དེ་རྗེས་སུ་ལ་སྔ་འགྱུར་རྙིང་མ་དང་། དེ་ནས་དགེ་ལྡན་པའི་བཤད་གྲྭ་ཁག་ལ་ཡང་དེ་ཐོས་བསམ་སློབ་གཉེར་བཟོས། དེ་ནས་གཙོ་བོ་2009ལོ་ལ་དེ་ནས་རྒྱ་གར་བཀྲ་ཤིས་ལྗོངས་ནས་དེ་ནས་མཁན་པོ་གི་མིང་ཅིག་ཐོབ། དེ་ནས་ད་ལྟ་ལྷོ་ཀོ་རི་ཡ་ལ་དེ་ནས་2016ལོ་ལ་སླེབས་ནས། དེ་ནས་ད་ལྟ་ཏུང་གུ་དེ་ཧ་ཀྱོ་ཟེར་ཅིག་ད་ཏུང་གུ་ཡུ་ནི་ཝར་སི་ཊི་ཟེར་དེ་ཅིག་ནང་པའི་སློབ་གྲྭ་ཆེན་པོ་ཅིག་ཡོད་རེད། དེ་ནང་ལོགས་ལ་དེ་ནས་རབ་འབྱམས་པའི་ད་མ་སི་ཊར་སློབ་སྦྱོང་བྱས་ནས་2022ལོ་ལ་ཨ་ནི་སློབ་གྲྭ་མཐར་ཕྱིན་ནས་ད་ལྟ་ད་འབུམ་རམས་པའི་སློབ་སྦྱོང་བྱེད་བཞིན་པ་དེ་འདྲ་ཅིག་ཡིན་ལགས། ལགས་སོ་ལགས་སོ། ད་སྤྱིར་བཏང་གི་རྣམ་པ་ཚང་མ་གི་མཁྱེན་གི་རེད། ཁམས་པ་སྒར་ཟེར་ཡོང་དུས་ད་འབྲུག་ཁམས་སྤྲུལ་ཆོས་ཀྱི་ཉི་མ་ལ་སོགས་པ་ཅིག་གདན་ས་ཡིན་ཙང་། ད་འབྲུག་ཁམས་སྤྲུལ་ཟེར་ཡོང་ན་ད་ཁྱད་པར་དུ་དེ་གི་ཐ་སྙད་རིག་གནས་ཀྱི་གཙུག་ལག་གི་སྙན་ངག་གི་ངོས་ནས་ཡིན་ན་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མི་ཤེས་པ་མེད་པ་ལྟ་བུ་དང་། ཐུན་མོང་མ་ཡིན་པའི་ཡང་ཅིག་སྤྱིར་བཏང་གི་བཀའ་བརྒྱུད་དང་དེའི་ནང་ནས་དེ་གི་དེ་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་དང་འབྲེལ་བའི་ཐོག་ནས་ཡིན་ན་ཡང་། ད་ཅིག་མང་པོ་ཞིག་གིས་མཁྱེན་བསྡད་པ་དེ་འདྲའི་གདན་ས་ཆེན་པོ་ཞིག་རེད། ཕྱིས་སུ་ཡང་ད་ཅིག་དེ། ད་དོན་བརྒྱུད་དཔལ་ལྡན་འབྲུག་པའི་གདན་ས་གལ་ཆེན་པོ་ཞིག་དེ་ཁམས་པ་སྒར་རེད་དེ་ཡོད་རེད། ང་རང་ཡང་དེ་ལ་དངོས་སུ་འགྲོ་ཡ་དང་ད་ཕན་ཚུན་ཡང་ཅིག་ཆོས་གྲོགས་དང་ངོ་ཤེས་པ་དེ་འདྲ་ཡང་ཧ་ཅང་མང་པོ་དེ་འདྲ་རེད། ད་ཚང་མ་དོན་གྱི་ཆོས་གྲོགས་རྐྱང་རྐྱང་རེད། དེའི་ནང་ནས་ད་ཅིག་རྟོགས་ལྡན་རྣམ་པ་ཡིན་ན་འདྲ། ད་ལྟའི་གི་ཁམས་སྤྲུལ་རིན་པོ་ཆེ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་ཡིན་ན་འདྲ། ཡང་ཅིག་ཁོ་རེ་ཡ་ལ་ཕེབས་ནས་མཛད་འཕྲིན་བསྐྱང་གི་ཡོད་པ་དང་། ད་བོད་ཀྱི་བླ་མ་ཁོ་རེ་ཡ་ལ་ཕེབས་མཁན་ཉུང་ཤས་ཀྱི་ནང་ནས་གཙོ་བོ་གཅིག་དེ་ཡང་ཅིག་ཁམས་པ་སྒར་གྱི་དེ་བླ་མ་རྣམ་པ་དང་རྟོགས་ལྡན་རྣམ་པ་དང་ཁྱེད་རྣམ་པ་མཁན་པོ་རྣམ་པ་དེ་ཚོ་རེད་བསྡད་ཡོད་པ། ད་ཧྥེ་སི་བུག་དང་དེ་ཚོའི་སྒང་ནས་མཚམས་མཚམས་མཇལ་གྱི་ཡོད། དེའི་ནང་ནས་ཀྱང་ནི་ད་དེའི་གི་ནང་པའི་སློབ་གྲྭ་ཆེན་པོ་ཞིག་གི་ནང་ལ་ཕེབས་ནས་རབ་འབྱམས་པ་ནས་ད་དེང་སང་བོད་ནང་ལས་དེ་ལ་ཅིག་ཞིབ་འཇུག་སློབ་མ་ཟེར་བ་ལྟ་བུ་དེ་འདྲའི་ཅིག་ཡོད་རེད་བ། ད་དེ་གི་སོ་ཧྲི་ཟེར་འདུག་བ། རྒྱ་སྐད་ལ་དེ་ཅིག་ད་ཡོངས་གྲགས་ལ་དེང་སང་དེ་གི་དེ་གཙུག་ལག་རབ་འབྱམས་དང་ག་རེ་ད་ཐ་སྙད་ག་རེ་ཡིན་ན་མིན་ན་གང་ལྟར་ཡང་དེ་ནས་སྒང་ལ་ད་འབུམ་རམས་པ་ཟེར་དུས་དེ་བས་ཀྱང་ཡོངས་གྲགས་རེད། ད་དེ་ཅིག་བསླབ་གནས་ཀྱི་གོ་རིམ་འདྲ་བོ་ཡིན་ན་འབུམ་རམས་པའི་འོག་ལ་རེད་བ་ལ། གཙུག་ལག་སློབ་གྲྭ་གི་སྤྱིར་བཏང་གི་སློབ་མཐར་ཕྱིན་པའི་སྒང་ལ་ཡོད་པ་དེ་ཡིན་དུས་ཀྱི་དེའི་མཐར་ཕྱིན་ནས་ད་ལྟ་འབུམ་རམས་པའི་སློབ་སྦྱོང་གནང་བཞིན་པ་དེ་ཅི་ཞེ་ན་ནི་ཁྱེད་གཅིག་པུ་ཡིན་གྱི་རེད། གཙུག་ལག་སློབ་གྲྭའམ་ཡང་ན་ཁོ་རེ་ཡ་ལ་ཕལ་ཆེར་ཁྱེད་ཐོག་མ་ཡིན་སྲིད་གི་རེད། ད་དེ་ཡིན་ན་མིན་ན་ཅིག་བྱས་ན་ཁྱེད་ཀྱི་འོག་ན་ཡང་བཀའ་བློན་གྱི་ནང་ལ་ཡོང་གི་རེད། དེ་འདྲ་ཡིན་དུས་ད་ངས་འདིའི་དྲི་བ་འདི་གཙོ་བོ་དེ་ཁྱེད་དེ་གི་ཁོ་རེ་ཡ་ལ་ཕེབས་དགོས་ཡག་གི་རྒྱུ་མཚན་དང་། ཁྱད་པར་དུ་ཁོ་རེ་ཡ་ལ་ཕེབས་ནས་གཙུག་ལག་སློབ་གྲྭ་གི་ནང་ལ་སློབ་གཉེར་གནང་དགོས་ཡག་གི་རྒྱུ་མཚན་དེ་ག་འདྲ་ཞིག་ག་དགོངས་པ་བཞེས་ནས་དེའི་ནང་ལ་སློབ་གཉེར་གནང་ཡིན། དེ་ནས་སློབ་གཉེར་གནང་ཡག་གཙོ་བོ་ཁ་ཕྱོགས་དེ་གང་ཡིན་ཟེར་བ་དེ་གཅིག་དྲི་གི་ཡིན་ལ། ད་ལྟ་ཁྱེད་སྤྱིར་བཏང་ནས་ཀོ་རི་ཡ་རང་ལ་ཚུར་བོད་པའི་གི་བླ་མ་དང་གྲྭ་པ་མང་པོ་ཅིག་ཕེབས་ནས། དེ་ནས་ཆོས་འཆད་སྤེལ་བྱེད་མཁན་དེ་ཏོག་ཙམ་སྔ་མ་ཡིན་ན་ཏོག་ཙམ་ཉུང་ཉུང་ཡིན་ཟེར། ད་ཡིན་ན་ཡང་ཀོ་རི་ཡ་གི་གྲྭ་པ་དང་བཙུན་མ་དེ་ཚོ་ཨ་ནི་རྒྱ་གར་དང་བལ་ཡུལ་དང་དེ་ཚོ་ལ་ཚུར་ཕེབས་ནས། དེ་ནས་བོད་ཀྱི་ནང་ཆོས་ལ་སློབ་སྦྱོང་བཟོ་ཡ་དང་། དེ་ནས་དམིགས་བསལ་གྱི་ད་ལྟ་སྒོམ་ཉམས་ལེན་དེ་འདྲའི་སྐོར་ལ་ཨ་ནི་ཏོག་ཙམ་ཉམས་ལེན་བྱེད་མཁན་དེ་འདྲ་མང་པོ་ཅིག་བྱུང་འདུག་དེ་འདྲ་ཡིན་དུས། ད་སྔ་མ་བཀྲ་ཤིས་ལྗོངས་ལ་དེ། ང་ཚོ་བཀྲ་ཤིས་ལྗོངས་ནས་ཀོ་རི་ཡ་ཨ་ནི་ཆེ་བ་དང་ཆུང་བ་ཟེར་དེ་ཡ་ཅིག་རྣམ་པ་གཉིས་འདྲ་བོ་ཅིག་དེ་འདྲ་ཅིག་བཤད་ཀྱི་འདུག་ཁོང་རྣམ་པ་གཉིས་རྟོགས་ལྡན་ཨམ་ཁྲིད་ཀྱི་སྐུ་མདུན་ལ་སླེབས་ནས། ད་དེ་སྐབས་སུ་བཀྲ་ཤིས་ལྗོངས་དེ་སྤྱིར་བཏང་གི་དེ་འདྲའི་ཕྱི་རྒྱལ་གྱི་མི་དང་འབྲེལ་བ་འདྲ་བོ་དེ་ཞེ་དྲག་མེད་དུས། དེ་ནས་ཁོང་གི་རྩ་ནས་དེ་ནས་ཁྲིད་དང་གདམས་ངག་དེ་འདྲ་མང་པོ་ཅིག་ཞུས། ལོ་མང་པོ་ཅིག་ལ་ཨ་ནི་ཞབས་ཕྱི་ཞུས། དེ་ནས་དམིགས་བསལ་གྱི་ད་ལྟ་དེ་ཀོ་རི་ཡ་ཨ་ནི་ཆེ་ཟེར་དེ་དེ་ལ་སོ་རོ་སི་ནེམ་ཟེར་གྱི་འདུག་དེ་གི་ཕལ་ཆེར་དེ་དེབ་ཅིག་བྲིས་ཡིན་ཟེར། དེ་བྱེད་དུས་རྟོགས་ལྡན་ཨམ་ཁྲིད་ལ་ད་སློབ་མ་མང་པོ་ཅིག་ཀོ་རི་ཡ་གི་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད་འདུག་དེ་ནས་ཡིན་ན་ཡང་ད་ཁོང་རྣམ་པ་གི་ཨམ་ཁྲིད་རྟོགས་ལྡན་ཨམ་ཁྲིད་དེ་དེ་ནས་ཀོ་རི་ཡ་ལ་གདན་འདྲེན་ཞུ་ཡ་གི་འཆར་གཞི་བྱས་འདུག་དེ་ཁོང་དེ་ཕྱི་རྒྱལ་ཕེབས་ཡ་གི་ཐུགས་འདུན་དེ་རྩ་བ་རང་ནས་མེད་དུས་ཕེབས་ཐུབ་མི་འདུག་ལགས་སོ། དེ་ནས་རྗེས་ནས་ད་ལྟ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་དང་རྟོགས་ལྡན་ཨ་ཆོས་ཁོང་རྣམ་པ་དེ་ཀོ་རི་ཡ་ཨ་ནི་ཆུང་བ་དེ་གི་ཕར་ཚུར་འབྲེལ་བ་བྱས་ནས། དེ་ནས་ཀོ་རི་ཡ་ལ་གདན་འདྲེན་ཞུས། དེ་ནས་ཁོང་གི་སྔ་མ་ནས་ཡོད་དེ་ཡ་སློབ་མ་དེ་ཚོ་དང་ད་ལྟ་ཀོ་རི་ཡ་ཨ་ནི་ཆུང་བ་ཟེར་དེ་ཡ་དེ་གཙོ་བོ་འགན་འདྲ་བོ་ཅིག་ཁུར་ནས་ཀོ་རི་ཡ་ལ་ཁམས་བཀྲ་ཤིས་གླིང་ཟེར་དེ་ཡ་ཅིག་2013ལོ་ལ་ཆོས་ཚོགས་ཅིག་བཙུགས་འདུག་དེ་ནས་དེ་གི་ནང་ལོགས་ལ་དེ་ནས་ང་ཏོག་ཙམ་དགེ་རྒན་བྱེད་ག་ལ་ད་ཡོང་རོགས་ཅིག་ལབ་དགོས་ན། སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་བཏང་ཟེར་དགོས་ན། ད་ང་ཀོ་རི་ཡ་ལ་དང་པོ་སླེབས་སྟངས་དེ་དེ་འདྲ་འདྲ་བོ་ཅིག་རེད་ནས། 2016ལོ་ལ་སླེབས་པ་རེད་ལ། ལགས་སོ། དེ་ནས་སླེབས་ནས་དང་པོ་སྐབས་སུ་ལ་ད་དེ་འདྲའི་གི་འདི་ཆོས་ཚོགས་ནང་ལ་ཡོང་བསྡད་མཁན་གྱི་ད་དེ་འདྲའི་སྦྱིན་བདག་ལབ་དགོས་རེད། དེ་འདྲ་ཁ་ཤས་ཅིག་ད་ལྟ་མི་གཞན་དག་ལ་ལྟོས་པ་ཡིན་ན་ཏོག་ཙམ་ལོ་ཆུང་ཆུང་རེད་འདུག་དེ་ནས་ཅིག་ནང་ཆོས་ངོ་སྤྲོད་བཟོ་དུས་ཏོག་ཙམ་གོ་བརྡ་འདྲ་བོ་ཅིག་འཕྲོད་ཀྱི་འདུག་དེ་འདྲ་བྱེད་དུས་དང་པོ་སྐད་ཡིག་ཅིག་སྦྱངས་ན་ཨ་ནི་ཏོག་ཙམ་འགྲོ་སོང་ཆེན་པོ་ཡོད་རེད་དེ། ཨ་ནི་དེ་ཚོ་སྦྱིན་བདག་བྱེད་ཀྱི་ཡིན། ཨ་ནི་ཟེར་དེ་འདྲ་བྱས་ནས་ད་སྐད་ཆ་འདྲ་བོ་ཅིག་འགོ་བཙུགས་ནས་ངས་དང་པོ་སྐད་ཡིག་དེ་འགོ་སྦྱང་ཡ་དེ་འགོ་བཙུགས་པ་ཡིན་ལ། ལགས་སོ། ད་ཡིན་ན་ཡང་ཀོ་རི་ཡའི་སྐད་དང་ཡི་གེ་དེ་ཕལ་ཆེར་ལོ་གཉིས་གསུམ་དེ་འདྲའི་འདྲ་བོ་ཅིག་སྦྱངས་པ་ཡིན་ཏེ། ཡིན་ན་ཡང་ཡང་ཀོ་རི་ཡ་ལ་རྒྱུན་རིང་པོ་ཅིག་བསྡད་དགོས་པ་ཡིན་ན། དེ་ཐོངས་མཆན་དེ་བི་ཟ་ཟེར་དེ་ཡ་དེ་ད་ཡང་ཅིག་དགོས་པ་ཡིན་དུས། ད་དེ་ལ་ཆ་རྐྱེན་དེ་ཚོ་ལ་དཔེ་མ་སྲིད་པ་གི་མང་པོ་ཅིག་དགོས་ཀྱི་འདུག་དེ་ནས་འདི་ང་ཚོ་ལ་མཁན་པོ་འདྲ་བོ་དང་ད་དེ་འདྲའི་གི་ལག་ཁྱེར་ག་རེ་ཡོད་པ་ཡིན་ན་དེ་རྒྱལ་སྤྱིའི་ཐོག་ནས་ངོས་ལེན་ཡོད་པའི་གི་ལག་ཁྱེར་ཅིག་མེད་པ་ཡིན་ཙང་། དེའི་རྐྱེན་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ནས་གཉིས་པ་ལ། ད་དེ་ནས་འདྲ་བོ་ཅིག་ང་ཚོ་དེ་སྔ་སྲོལ་རྒྱུན་གཅིག་པུ་གི་ཐོག་ནས་སློབ་སྦྱོང་བྱས་དེ་གི་མ་འདང་ཡང་འདྲ་བོ་ཅིག་ཨ་ནི་དེང་དུས་ཀྱི་ཅིག་ཤེས་ཡོན་གྱི་སྒྲོམ་གཞི་གི་ནང་ལོགས་ལ་ཕར་ནང་བཅུད་དུ་བཅུག་ནས་སློབ་སྦྱོང་བྱེད་ཐུབ་པ་ཡིན་ན། ཨ་ནི་དམིགས་བསལ་གྱི་སོ་སོ་ལ་ཡང་ཏོག་ཙམ་ཅིག་གོ་རྟོགས་གསར་པ་རྙེད་ཡ་ཡོད་པ་དང་། ཨ་ནི་མ་འོངས་པ་ལ་སོ་སོ་གང་ཤེས་ཡ་དེ་མི་ལ་ཕར་ངོ་སྤྲོད་བཟོས་པ་ཡིན་ན་ཏོག་ཙམ་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་ཅིག་ད་དེ་འདྲའི་གི་རྒྱུ་མཚན་རྒྱབ་ལྗོངས་འདྲ་བོ་ཅིག་བྱས་ནས་ང་དེ་ཞིབ་འཇུག་སློབ་མ་ནང་ལོགས་ལ་ད་འཛུལ་དགོས་པའི་རྒྱུ་མཚན་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད་དང་པོ་ཞིབ་འཇུག་སློབ་མ་དེ་མ་གཏོགས་འགྲོ་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད་མ་རེད་དེ། ད་ལྟ་ང་ཚོ་ཀོ་རི་ཡའི་སྐད་ལ་지도교육་ཟེར་ནས་ལབ་རེད། ད་དེ་ཞིབ་འཇུག་སློབ་མ་བྱེད་དགོས་པ་ཡིན་ན་དམིགས་བསལ་འགན་འཁུར་མཁན་གྱི་ད་ལྟ་མཛུབ་སྟོན་བྱེད་མཁན་གྱི་དགེ་རྒན་ཅིག་དགོས་ར། ལགས་སོ། དེ་གི་ད་ཁྱོད་སྐད་ཡིག་གི་ཐོག་ནས་ཏོག་ཙམ་དཀའ་ངལ་རེད་དེ། ཡིན་ན་ད་ནང་ཆོས་ཀྱི་ཏོག་ཙམ་སློབ་སྦྱོང་དང་གོ་རྟོགས་འདྲ་བོ་ཅིག་ཡོད་བསྡད་པ་ཡིན་དུས་ཆོས་མིན་ཐོག་ནས་འབུམ་རམས་པའི་སློབ་སྦྱོང་དེ་བྱས་པ་ཡིན་ན་ཏོག་ཙམ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཟེར། ཁོང་གིས་དེ་འདྲའི་གི་དམིགས་བསལ་དགོངས་ཚུལ་འདྲ་བོ་ཅིག་གསུངས་སོང་། དེ་བྱས་ནས་ད་ཡང་འབུམ་རམས་པའི་ནང་ལོགས་ལ་ཞུགས་ནས་ད་ལྟ་སློབ་སྦྱོང་བྱེད་བཞིན་པ་དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། ད་དེ་དངོས་གནས་ཀྱི་ཕུགས་རྒྱང་རིང་པོ་གི་ད་སྤྱིར་བཏང་གི་བཀྲ་ཤིས་ལྗོངས་དང་འབྲེལ་བ་ཡོད་པ། ད་དེ་གི་དམིགས་བསལ་གྱི་དེ་འདྲའི་འབྲེལ་བ་ཞིག་ཆགས་བསྡད་ཡོད། དེ་གི་ཁོ་རི་ཡ་གི་ཡུལ་དེ་ལ་ད་ཅིག་སངས་རྒྱས་ཀྱི་བསྟན་པ་སྤེལ་དགོས་ཀྱི་ཡོད་ན་ཅིག་དངོས་གནས་ཀྱི་ཕུགས་རྒྱང་རིང་པོ་གི་ཅིག་དགོངས་པ་བཞེས་ཕྱོགས་ཤིག་རེད་བསམ་གྱི་འདུག་ད་ང་ཐའེ་ཝན་འདྲ་བོ་ཡིན་ན་ཆ་རྒྱུས་གང་ལ་གང་འཚམ་ཡོད་རེད། དེང་སང་ཐའེ་ཝན་ན་ཡང་ཅིག་མཁན་པོ་དགེ་བཤེས་ཁ་ཤས་རྒྱ་ཡིག་རྒྱ་སྐད་ཡག་པོ་སྦྱངས། དེ་རྗེས་ལ་ཡང་ཞོན་ཙང་སློབ་གྲྭ་ཆེན་མོ་ལ་སོགས་པའི་ནང་ལ་ཕེབས་ནས་དེ་ནས་ཞིབ་འཇུག་གི་སློབ་མ་ཐོན། ད་འབུམ་རམས་པ་འདོན་གྲབས་བྱེད་ཀྱི་ཡོད་མཁན་འདོན་བཞིན་པ་ཐོན་བཞིན་པ་ཁ་ཤས་ཡོད་ས་ཡོད། དེ་འདྲ་ཡིན་དུས་དེ་ཚོ་གི་ཡང་ཕར་གཏིང་ཟབ་པོ་བྱས་ནས་ཁོང་ཚོ་གི་ད་ཅིག་རིག་གཞུང་དང་ཆོས་དང་སྤྱི་ཚོགས་དང་ཁྱད་པར་དུ་ཉེ་ཆར་དཔེར་ན་དགེ་བཤེས་ལྷ་རམས་པ་དེ་འདྲ་ཐོན་ད་ཚར་བ་དེ་འདྲ་ཡང་དེ་ནང་སོང་དུས་ཨོ་ད། དངོས་གནས་ཀྱི་དེ་གི་ང་ཚོ་གི་སློབ་གཉེར་བྱེད་སྟངས་དེ་ཞེ་པོ་ཅིག་ཡོད་བསམ་གྱི་ཡོད་རེད། ཡོད་ཡ་ཡོད་རེད་བ་བོད་པ་ཡིན་ན་ཡང་ང་ཚོ་ལ་ང་ཚོའི་ཁྱད་ཆོས་ཅིག་འདུག་ལ་ཁོང་ཚོ་ལ་ཁོང་ཚོའི་ཁྱད་ཆོས་ཅིག་འདུག་ཟེར་དངོས་གནས་ཀྱི་ཧང་སང་གི་འདུག་བ། དེ་འདྲ་ཡིན་དུས་ཀྱི་ད་དེ་གི་ཅིག་དེང་རབས་རིག་གནས་ཀྱི་སྒྲོམ་གཞི་གི་འགྲོ་སྟངས་དེ་དངོས་གནས་ཡང་ཐུན་མོང་མ་ཡིན་པ་དེ་ཚོ་ཅིག་ཧ་གོ་ཡི་ཁྱེར་འོང་དུས་སོ་སོ་ལ་སྔར་ནས་ཡོད་པ་དེ་དེ་གཉིས་ཀ་ཟུང་འབྲེལ་བྱས་འོང་དུས་ད་ཅིག་མ་འོངས་པ་ལ་དངོས་གནས་ཀྱི་དེ་གི་ད་དེ་ཡང་ང་ཚོ་གསན་འདི་བརྒྱུད་ནས་ཡང་གསན་མཁན་རྣམ་པའི་ངོས་ནས་ཡིན་ན་ཡང་ད་ཅིག་སློབ་སྦྱོང་བྱེད་དགོས་ས་དེ་འདྲ་ཞིག་རེད་བསམ་གྱི་འདུག་དེ་ནས་ད་གཙོ་བོ་དེ་ཁྱེད་ཀྱི་སློབ་གཉེར་ད་ལྟའི་གི་ཞིབ་འཇུག་གི་བརྗོད་གཞི་དང་འབྱུང་འགྱུར་ཟེར་ན་ད་དེ་འབུམ་རམས་པ་དངོས་སུ་དམ་བཅའ་ཡར་དེ་གི་སློབ་གཉེར་གནང་བཞིན་པ་ཡིན་དུས་དེ་གཉིས་ཀྱི་བརྗོད་གཞི་གི་ནང་དོན་དེ་གཅིག་པ་རེད། ད་ཁ་ཁ་ཞིག་རེད། ཡང་ཁ་ཅིག་སྤྱིར་བཏང་གི་ ཨང་གོ་གི་ཡོད་རེད་བ། ད་ལྟ་ དཔྱད་རྩོམ་ལ་སོགས་པ་ ད་ལྟ་ཀྲུང་གོ་སློབ་གྲྭ་དེ་གི་ནང་ལོགས་ལ་ད་སྤྱིར་བཏང་གི་ཁོ་རང་སྡེ་ཚན་མང་པོ་ཅིག་ཡོད་པའི་ནང་ལོགས་ནས་སྤྱིར་བཏང་ང་དེ་ནས་ནང་པའི་མཚན་ཉིད་རིག་པའི་སྡེ་ཚན་གྱི་ནང་ལོགས་ལ་ཞུགས་ཡོད་རེད་ལ། དེ་འདྲ་ཡིན་དུས་ད་དེ་ནང་ལོགས་ལ་ཞུགས་ཚར་བའི་རྗེས་སུ་ལ་གཙོ་བོ་དེ་ད་ཀོ་རི་ཡ་གི་ནང་ཆོས་དེ་དང་རྒྱ་ནག་གི་ནང་ཆོས་དེ་ཕལ་ཆེར་100%གི་ནང་ལོགས་ནས་100%གཅིག་པ་རེད་ཟེར་ལབ་ན་ཡང་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ནི་གཙོ་བོ་ད་དེའི་སྐོར་དེ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ནང་ལོགས་ལ་ཡང་ཁོ་རང་ཚོའི་སྡེ་ཚན་འདྲ་བོ་ཅིག་བསམ་གཏན་པའི་ཆོས་ལུགས་དེ་དང་ཡང་ལྟ་གྲུབ་ཀྱི་དེ་རྣམ་པ་གཉིས་པོ་དེ་ཕར་ཁ་ཁ་ཕྱེ་ནས་སྡེ་ཚན་འདྲ་བོ་ཅིག་གཉིས་སུ་བཟོས་ཡོད་རེད། དེ་དང་ང་ལྟ་གྲུབ་ཀྱི་སྡེ་ཚན་གྱི་ནང་ལོགས་ལ་བསྡད་ཡོད་རེད། དེ་ཡིན་ན་ཡང་དེ་གི་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་ཡང་ཡང་དེ་འདྲའི་འཛིན་གྲྭ་ཁ་ཤས་ཅིག་དེ་འདྲའི་གི་བསམ་གཏན་པའི་ཆོས་ལུགས་ཀྱི་སྡེ་ཚན་གྱི་ནང་ལོགས་འགྲོ་ནས་ཨ་ནི་འཛིན་གྲྭ་ཉན་ཆོག་ཡ་ད་དེ་འདྲའི་ཡོད་རེད། དེ་འདྲའི་འདུག་སྤྱིར་བཏང་གི་ད་ལོ་གཅིག་ལ་སློབ་དུས་གཉིས་ཡོད་རེད་བ། དེ་འདྲའི་འདུག་སློབ་དུས་རེ་རེ་ལ་ད་ལྟ་འབུམ་རམས་པ་ཡིན་ན་ཉུང་མཐའ་ཨ་ནི་སློབ་ཚན་གསུམ་གསུམ་ཉན་དགོས་ཀྱི་རེད། དེ་དེ་ཚོ་སློབ་ཚན་དེ་ཚོ་ད་འདྲ་མི་འདྲ་ཡོད་རེད། དཔེར་ན་ད་ལྟ་འདྲ་བོ་ཅིག་ཡིན་ན་ངའི་སློབ་ཚན་གཅིག་དེ་སྒོམ་གྱི་ཐོག་ནས་ཨ་ནི་དེང་སང་སེམས་ཀྱི་ཐོག་ལ་དཀའ་ངལ་ཡོང་མཁན་དེ་ཚོ་ལ་ཨ་ནི་ཡ་ཅིག་ཕན་བཏགས་སྟངས་ག་འདྲ་ཡོད་རེད་ཟེར་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་སློབ་ཚན་གཅིག་ཉན་གྱི་ཡོད། ད་དེ་གཙོ་བོ་དེ་ད་ལྟ་བསམ་གཏན་པའི་ཆོས་ལུགས་ཀྱི་སྡེ་ཚན་གྱི་ནང་ལོགས་ཀྱི་སློབ་ཚན་གཅིག་རེད། དེ་ནས་སློབ་ཚན་གཅིག་ད་ལྟ་རྒྱ་ནག་གི་དེ་ནས་ནང་པའི་གི་ད་ལོ་རྒྱུས་ཟེར་དེ་ཅིག་དེ་འདྲ་ཅིག་སྐོར་ལ་སློབ་ཚན་གཅིག་ཉན་གྱི་ཡོད། སློབ་ཚན་གཅིག་དེ་ད་ལྟ་ད་དགེ་རྒན་ཅིག་ཡོད་རེད། དེ་གི་དབུ་མ་རྩ་བ་ཤེས་རབ་དེ་གི་ནང་ལོགས་ནས་རབ་བྱེད་ཐ་མ་27པ་དེ་དེ་ནས་སཾ་སྐྲྀ་ཏ་དང་དེ་ནས་གནའ་སྔ་མོ་གི་རྒྱ་ཡིག་དང་དེ་ནས་དེང་སང་ABCD་སྒང་ལ་བོད་ཡིག་བྲིས་གི་འདུག་དེ་གསུམ་དེ་ཟུང་འབྲེལ་བྱས་ནས་དེ་ནས་ད་དེ་སྐད་རིགས་ཤེས་མཁན་དེ་ཚོར་མར་ཀློག་བཅུག་ནས་ཨ་ནི་དེ་ཚོ་ནང་ལ་འདྲ་བའི་ཆ་དང་མི་འདྲ་བའི་ཆ་ག་རེ་འདུག་ཟེར་ནས་ད་མར་འགྲེལ་བཤད་འདྲ་བོ་ཅིག་བྱེད་དགོས་འདུག་ད་ལྟ་ངས་སློབ་ཚན་དེ་གསུམ་དེ་ཉན་དགོས། ད་སྤྱིར་བཏང་གི་སློབ་ཚན་དེ་འདྲ་འདྲ་བོ་ཅིག་རེད། ད་གནད་འགག་ཆེ་ཤོས་དེ་ཨ་ནི་སློབ་ཚན་དེ་ཆ་ཚང་ཉན་ཚར་བའི་རྗེས་སུ་ལ་ད་ཞིབ་འཇུག་བྱས་ནས་དེ་ནས་རྩོམ་ཡིག་ རྩོམ་ཤོག་ཅིག་འབྲི་དགོས་ར། ད་དེ་རེད་ལ། ད་དང་པོ་ལོ་གཉིས་ལ་སློབ་ཚན་དེ་ཉན་དེ་ཚོ་ཚང་མ་ཚང་ནས་དེ་ནས་དེ་ད་ཞིབ་འཇུག་གི་རྩོམ་ཤོག་འབྲི་ཡག་གི་འགོ་དེ་བྱས་ནས་བཙུགས་དགོས། ཨོ་ལགས་སོ་ལགས་སོ་ལགས་སོ། ད་དེ་འདྲ་ཡིན་ཟིག་ཡང་ཁ་ཤས་ཀྱིས་དེ་ཡང་འབུམ་རམས་པ་གཏོང་སྟངས་ལ་དང་པོ་ཉིད་ནས་ཁོ་རང་ཅིག་རྩོམ་ཤོག་གི་བརྗོད་གཞི་དེ་གཏན་འབེབས་བྱས་པ་ཕལ་ཆེར་དེ་འདྲ་ཡང་ཡོད་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་རྒྱ་ནག་གི་ལོ་རྒྱུས་ནང་ལ་སྔ་ཕྱི་དེ་གི་གཏེར་མདོ་གི་ནང་ལ་ད་ལྟ་ཧུའེ་ནན་གི་སྐུ་གདུང་རྐུ་མ་བརྒྱབ་མཁན་ཅིག་ཡོད་རེད། ད་རྐུ་མ་བརྒྱབ་མཁན་བརྒྱབ་ས་ཡོང་རེད། ད་བརྒྱབ་ལ་ཐུབ་ཡོད་མ་རེད། ཡིན་ཡང་དེ་ཡང་ཁོ་རེ་ཡ་ཅིག་ཕལ་ཆེར་རེད་ཤག་ད་ལྟའི་སྐབས་སུ་ཁྲའོ་ཞན་ཟེར་ལྷོ་བྱང་གི་སྐད་ཆ་ཡོད་མ་རེད། ཡིན་ནའང་རྐུ་མ་བརྒྱབ་ཡག་དམིགས་ཡུལ་དེ་དཔེ་མི་སྲིད་དད་པ་ཆེ་དྲགས་ནས་གི་དད་རྟེན་གི་ཆེད་དུ་བརྐུ་ཡ་རེད་ཤག་འདུག་ད་དེ་བཞིན་དུ་ནི་ཡང་ཅིག་ད་དེ་སྐོར་མང་པོ་ཞིག་བསམ་གཏན་གྱི་ནང་ལ་ཡོང་གི་འདུག་ཁོ་རེ་ཡ་དང་འབྲེལ་བ། ད་ང་ཚོ་བསྟན་འགྱུར་གྱི་ནང་ལ་ད་བཙུན་པ་དབེན་ཚགས་ཀྱི་དགོངས་པ་ངེས་འགྲེལ་གྱི་འགྲེལ་བ་ཡོད་རེད་བ། དང་དེང་སང་དེ་གི་རྒྱ་དེ་ཚོ་གི་ད་དེ་ཨོ་ད་དེ་བོད་ནང་ན་ལྷག་འདུག་ཟེར་ནས་དཔེ་བྱེད་གི་ཡོད་པ་དེ་ཡང་ཡིན་གྱི་ཕལ་ཆེར་ཁོ་རེ་ཡ་ཨེ་རེད་བ། ད་ངས་ཡང་མཚམས་མཚམས་དེ་རེད་བ་ལགས། རེད་ལ། ད་དེ་ད་ལྟ་ཝུན་ཆིག་སྣེམ་ཟེར་དེ་དེ་ཁོ་རང་ཚོ་ཀོ་རི་ཡ་གི་ལོ་རྒྱུས་ཐོག་ལ་དཔེ་མ་སྲིད་པ་དེ་རྩ་ཆེན་པོ་ཅིག་བརྩི་གི་འདུག་བ་ལ། དེ་སྤྱིར་བཏང་གི་ད་ལྟ་ངས་ཁྱེད་ལ་དེ་ཤོད་ས། རྒྱ་ནག་གི་ད་ལྟ་ཞུན་ཙང་དང་ཁོང་རྣམ་པ་གཉིས་བླ་མ་དང་སློབ་མ་གི་འབྲེལ་བ་ཡོད་རེད། དེ་འདྲ་ཅིག་བཤད་གི་འདུག་ད་ལྟ་ང་ཚོ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་འགྲེལ་པ་ད་ལྟ་བསྟན་བཅོས་ཀྱི་ནང་ལོགས་ལ་ཨ་ནི་དེ་བརྗོད་འདུག་དེ་བསྒྱུར་མཁན་དེ་འགོས་ཆོས་གྲུབ་ཟེར་དེ་དེ་རེད། དུས་རབས་དགུ་པའི་གི་ནང་ལོགས་ལ་ཨ་ནི་བསྒྱུར་རྒྱུ་ཅིག་རེད་འདུག་དེ་ནས་ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་དེ་ད་ལྟ་ང་ཚོ་ཝུན་ཚིག་ལབ་འདུག་བོད་ཡིག་ལ་ ཁོང་ཚོ་གི་ཝུན་ཚིག་ཟེར་ནས་ རྗེ་རིན་པོ་ཆེ་ཡང་དབེན་ཚགས་ཟེར་དྲངས་གི་འདུག་བ། ད་དེ་དབེན་ཚགས་ཟེར་བ་དེ་རེད། ཡིན་གྱི་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། རྒྱ་ཡིག་སྟེང་ལ་ཡི་གེ་འབྲི་སྟངས་འདུག་བ་ཁོང་ཚོ་ལའང་། དེ་འདུག་དེ་གི་བྲིས་བཞག་རྒྱུ་གི་དཔེ་ཆ་དེ་ནང་ལོགས་ནས་དུམ་བུ་གཅིག་ཚང་ཡོད་མ་རེད། མ་ཚང་ཡ་དེ་ད་ལྟ་ང་ཚོ་བོད་ཡིག་གི་ནང་ལ་ཡོད་པ་དེ་གི་ནང་ལོགས་ལ་དེ་ཆ་ཚང་དེ་ཚང་ཡོད་རེད་ཟེར་ནས་དེ་འཇར་པན་གྱི་ཞིབ་འཇུག་བྱེད་མཁན་ཅིག་ད་དེ་ཞིབ་འཇུག་བྱེད་འདུག་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་དང་པོ་ང་ལ་ཡང་དེ་ཀོ་རི་ཡ་ངོ་ཤེས་པ་དེ་འདྲ་ཁ་ཤས་ཅིག་གིས་ད་ལྟ་རྒྱ་ཡིག་ཐོག་ལ་ཡོད་རྒྱུ་གི་ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་འགྲེལ་པ་དེ་དང་བོད་ཡིག་གི་ཐོག་ལ་ཡོད་པ་དེ་གཉིས་ཞིབ་བསྡུར་བྱས་ནས་ཞིབ་འཇུག་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་ཆགས་ཀྱི་རེད། དེ་འདྲ་འདྲ་བོ་ཅིག་ལབ་འདུག་ངས་ད་ལྟ་བར་དུ་དེའི་ཐོག་དེ་འདྲ་འདྲ་བོ་ཅིག་བྱེད་ཐུབ་མ་སོང་། ལགས་སོ་ལགས་སོ། རེད་རེད། ད་དེ་དཔེ་སྐད་གྲགས་ཆེན་པོ་རེད་ཅག་དེ་ང་ཡི་གླེང་སློང་བྱེད་དགོས་ཡག་རྒྱུ་མཚན་དེ་ཡང་ང་ཚོ་མཚམས་མཚམས་མ་ཁོ་རེ་ཡ་ཟེར་ཡོང་དུས་ཁོ་ག་བ་ཞིག་ཡོད་ན་ད་ང་ཚོ་སྤྱིར་བཏང་དེང་སང་ཀོ་རི་ཡའི་གློག་བརྙན་འདྲ་བརྒྱུད་ནས་ཧ་གོ་ན་མ་གཏོགས་ནང་ཆོས་ཀྱི་ལོ་རྒྱུས་ཀྱི་སྟེང་ནས་ཡང་ཕན་ཚུན་འབྲེལ་བ་ཡོད་པ་དང་། ཐ་ན་ང་ཚོ་གི་བོད་པ་གི་རྩ་ཆེན་པོ་ཞིག་པའི་བཀའ་འགྱུར་གྱི་ནང་ལ་ཡང་ཁོ་རེ་ཡའི་བླ་མ་ཞིག་གིས་མཛད་པའི་དེ་གི་གཏམ་རྒྱུད་ཞིག་ཡོད་པ་དེ་མང་པོ་ཞིག་གི་ཐུགས་ནང་ཤོར་འཁོར་ཡོད་ཀྱི་མ་རེད་བསམ་གྱི་འདུག་རྒྱ་གི་དེ་གི་འདི་གི་མཁས་དབང་དེ་འདྲ་ཡང་ཨོ་ད་དབེན་ཚགས་གི་དེ་གི་མཛད་པའི་དགོངས་འགྲེལ་གྱི་འགྲེལ་ཆེན་ཆ་ཚང་དེ་བོད་ཡིག་གི་ཐོག་ན་ཉར་ཡོད་པ་ལས་རྒྱ་ཡིག་གི་སྟེང་ལ་སྔ་ཕྱིར་ཕལ་ཆེར་དེ་ཉམས་སོང་རེད་ཟེར་དེ་བྲིས་བཞག་འདུག་ད་ཡིན་ན་མིན་ན་མི་ཤེས། དེ་འདྲ་ཡིན་དུས་ཀྱི་ཕྱིས་སུ་བསྐྱར་གསོ་བྱེད་ཡ་དང་དེ་འདྲ་ཡིན་ས་རེད། ང་ཚོ་ལེགས་སྦྱར་ཁ་ཤས་བསྐྱར་གསོ་བྱེད་གི་འདུག་བ། དེ་ནང་བཞིན་བྱས་ནས་དེ་འདྲ་དེ་ཁོང་ཚོ་ཡང་ཧང་སང་གི་ཡོད་རེད་ལབ་གི་འདུག་བ། དེ་འདྲ་རེད། ཨ་ནི་དེ་ལས་གཞན་པ་ད་སྔ་ཕྱི་ཅིག་ལོ་རྒྱུས་ཀྱི་སྒང་ལ་ང་ཚོ་བོད་ཀྱི་ནང་ཆོས་བོད་བརྒྱུད་ནང་བསྟན་དང་ཨ་ནི་དེ་ཁོ་རེ་ཡའི་ཅིག་ནང་ཆོས་དང་ཡང་ན་བླ་མ་དེ་ཚོའི་བར་ལ་འབྲེལ་བ་བྱུང་བཞག་པའི་ལོ་རྒྱུས་འདྲ་དེ་འདྲ་ཞིག་གསུང་ཡ་འདུག་བས་ཁོང་ཚོ། ཏང་གི་ད་ལྟ་ཝུན་ཚིག་ཟེར་དེ་ཡ་དེ་ཁོ་རང་ཚོ་གི་ད་ལྟ་ཤི་ལ་ཟེར་དེ་ཡ་ཅིག་རྒྱལ་ཁབ་ཅིག་ཡོད་རེད། ད་སྔ་མ་དང་པོ་ཁོ་རང་ཚོ་གི་གོ་ཇོ་སོང་ཟེར་དེ་ཡ་དེ་སྤྱི་ལོ་དུས་རབས་མ་ཚུགས་པའི་སྔོན་གྱི་ལོ་2000་སྔོན་ནས་ཨ་ནི་དུས་རབས་འགོ་བཙུགས་མ་བཙུགས་བར་དུ་ལ་དེ་གི་གོ་ཇོ་སོང་ཟེར་དེ་དུས་རབས་དེ་ཆགས་ཡོད་རེད། དེང་སང་ནི་རྒྱལ་པོ་གསུམ་གྱི་དུས་རབས་ཟེར་དེ་ཅིག་ཆགས་ཡོད་རེད། དེ་ནང་ལོགས་ན་གོ་རེའུ་ཟེར་དེ་ཅིག་དང་ཤི་ལ་ཟེར་དེ་ཅིག་དང་བེག་ཙེ་ཟེར་དེ་ཅིག་རྣམ་པ་གསུམ་ཡོད་རེད། དེ་ཤི་ལ་ཟེར་དེ་དེ་ནམ་རྒྱུན་ང་ཚོ་ཚུལ་ཁྲིམས་ལ་ད་ལྟ་ཤི་ལ་ལབ་ནས་སཾ་སྐྲྀ་ཏ་ལབ་གི་ཡོད་ཨ། ལགས་སོ། དེ་རང་རེད་ལབ་དེ་གི་དེ་ནས་བཙུན་པ་ཟེར་ནས་སྡེ་སྣོད་འཛིན་པ་ཟེར་བཤད་གི་འདུག་དེ་སྤྱིར་བཏང་གི་ཡིན་ཡང་དེ་ཀོ་རི་ཡ་གི་ད་ལྟ་ཝུན་ཚིག་ཟེར་དེ་དེ་འདྲ་རོ་ཅིག་ཆགས་འདུག་བ་ལ། དེ་གཅིག་རེད། དེ་ནས་ཁྱེད་ད་ལྟ་དྲི་བ་དེ། ད་དེ་ནི་མང་པོ་ཅིག་ཕལ་ཆེར་ཡོད་ས་མ་རེད། ད་ཡིན་ན་ཡང་དུས་རབས་གསུམ་པའི་ནང་ལོགས་ལ་ད་ལྟ་ཁོ་ཚོ་གི་རྒྱལ་པོ་གསུམ་གྱི་དུས་རབས་ཟེར་དེ་དེ་ནང་ལོགས་ལ་ཨ་ནི་ཀོ་རི་ཡ་ལ་ནང་པ་སངས་རྒྱས་པའི་ཆོས་དེ་ཐོག་མ་དར་འདུག་དེ་དར་འོང་དུས་དེའི་གི་སྐབས་སུ་ལ་ཨ་ནི་ད་ལྟ་རྒྱ་ནག་གི་ཤར་ཕྱོགས་ལ་ད་དེ་འདྲའི་གི་དེ་སྐབས་སུ་རྒྱལ་ཁབ་ཆུང་ཆུང་མང་པོ་ཅིག་འདུག་ཨ། དེ་འདྲ་རྒྱལ་ཁབ་ཆུང་ཆུང་བྱས་ནས་ཚོ་ད་ལྟ་ཀོ་རི་ཡ་ལ་དར་རྒྱུ་རེད་འདུག་ དེ་ཡིན་ན་ཡང་དེ་རྒྱལ་ཁབ་ཆུང་ཆུང་དེ་གི་རྒྱལ་པོ་དེ་ཡང་དེ་མི་རིགས་དེ་བོད་རིགས་ཅིག་རེད་ལབ། རེད་ཡོད་རེད་ལབ་དུས། ད་དེ་བོད་རིགས་དེ་ག་བ་ནས་སླེབས་རེད་ལབ་དུས་ད་ལྟ་གསལ་པོ་ཅིག་ཧ་གོ་གི་ཡོད་ས་མ་རེད། དེ་ཕར་ལྟ་བ་ཡིན་ན་ང་ཚོ་དེང་སང་གི་ད་ཀན་སུའུ་དེ་བརྒྱུད་དུ་བ་ནས་ད་སྔ་མ་དེ་དར་ལམ་རིང་མོ་ཟེར་དེ་དེ་བརྒྱུད་ནས་མར་སླེབས་ནས་ད་དེ་ནས་འགྲོ་ཅིག་ཕལ་ཆེར་སླེབས་མིན་འགྲོ་བསམ་བསམ་འགྲོ་ཅིག་དེ་ནས་འགྲོ་ཅིག་གཅིག་དེ་རེད་འདུག་ལ། དེ་ནས་ད་སྤྱི་བཏང་གི་ད་ལྟ་རྒྱལ་ཁབ་གསུམ་ཟེར་དེ་དེ་མཇུག་རྫོགས་ནས་ཁོང་ཚོ་གོ་རེ་ཞི་བདེ་ཟེར་དེ་ད་ལྟ་ང་ཚོ་ད་ལྟ་ ནམ་རྒྱུན་ང་ཚོ་རྒྱ་ནག་གི་རྒྱལ་ཁབ་གསུམ་ཅན་པོ་དེའི་རྒྱལ་ཁབ་གསུམ་ད་ག་རང་རེད་པས། ཡང་ན་ཁོང་ཚོ་རེད། མ་རེད་ལ། ཡང་ཁོ་རང་ཚོ་ལ་ཡང་དེ་རྒྱལ་ཁབ་གསུམ་ཟེར་དེ་ཅིག་བཤད་ཡོད་རེད། ད་སྤྱི་བཏང་གི་དེ་འདྲ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡོད་བསྡད་པ་རེད། ཁོང་ཚོ་གི་རིག་གཞུང་ཆོས་ལུགས་ད་དེ་ཚོ་མང་པོ་ཅིག་རྒྱ་ནག་དང་དཔེ་མ་སྲིད་པའི་འབྲེལ་བ་ཡོད་དུས། གཅིག་བྱས་ན་ཁོང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་དེ་དམིགས་བསལ་རྩ་དེ་གཏོང་ནས་དེ་འདྲ་ཅིག་བཟོས་ཀྱི་རེད། ད་ཁོ་རང་ཚོ་ལོ་རྒྱུས་ནང་ལ་ག་འདྲ་དེ་འདྲ་ཅིག་བཤད་ཡོད་རེད། ཨོ་རེད་རེད་རེད། ད་དེ་ནས་ཡིན་དུས་ཁོང་ཚོ་ད་ལྟ་རྒྱལ་ཁབ་གསུམ་གྱི་རྒྱལ་རབས་ཟེར་དེ་དེ་གི་མཐའ་མ་ཤི་ལ་ཟེར་དེ་དེ་གི་ཨ་ནི་ཀོ་རི་ཡ་ཡོངས་རྫོགས་དེ་རྒྱལ་ཁབ་གཅིག་ཉིད་དུ་བཟོས་ནས་དེ་གི་མཇུག་ལ་ད་ལྟ་གོ་རེའོ་ཟེར་དེ་ཅིག་ཡོད་རེད། ད་ལྟ་ང་ཚོ་ཀོ་རི་ཡ་ཟེར་དེ་དེ་སྤྱི་བཏང་གི་གོ་རེའོ་ཟེར་དེ་དེ་དེ་ད་སྤྱི་བཏང་གི་རྒྱལ་ཁབ་དེ་ནང་པའི་རྒྱལ་ཁབ་རེད་ལབ་ཀྱི་འདུག་ད་དེའི་སྐབས་སུ་ལ་ད་ལྟ་སོག་པོ་གི་དེ་ནས་ཇིང་གིས་ཁཱན་གི་བུ་དེ་ནས་ཨོ་ཁེ་དན་ཟེར་དེ་དེ་གི་ཀོ་རི་ཡ་བར་དུ་ལ་དམག་བརྒྱབ་ནས་ལོ་45་ཡིན་ན་ད་དེ་འདྲ་ཅིག་གི་རིང་ལ་དེ་བཙན་འཛུལ་བྱས་རེད་ལབ་ཀྱི་འདུག་བཙན་འཛུལ་བྱེད་དུས་སྐབས་སུ་ལ་དེའི་སྐབས་སུ་ལ་ད་སྤྱི་བཏང་གི་རྒྱ་ནག་དང་ཀོ་རི་ཡ་གི་གནའ་སྔ་མོ་གི་ལོ་རྒྱུས་ནང་ལོགས་ལ་ང་ཚོ་དེང་སང་བླ་མའི་ཆོས་ལུགས་ཟེར་དེ་དེ་ལབ་ཡ་ཡོད་མ་རེད་ཟེར་ལབ་ལབ་དེ་རེད་དེ། ཡིན་ན་དེ་གནའ་སྔ་མོ་ལོ་རྒྱུས་ནང་ལ་ཡོད་བསྡད་པ་ཅིག་རེད་དོ། དེའི་སྐབས་སུ་ལ་ཨ་ནི་དེ་དར་རྒྱུ་རེད་ཟེར་དེ་ཅིག་ད་ལྟ་དེ་འདྲའི་གི་ད་ཅི་ཟེར་དགོས་རེད། ད་རིག་དངོས་རྙིང་པ་དེ་འདྲ་མང་པོ་ཅིག་ད་ཅིག་བོད་ཀྱི་དེ་འདྲ་དང་འབྲེལ་བ་ཡོད་ཀྱི་དེ་འདྲ་མང་པོ་ཅིག་མཐོང་གི་ཡོད་ས་རེད། ཨོ་ལགས་སོ། ད་སྤྱི་བཏང་གི་དེ་ཤར་ལ་དེ་སོང་ཙང་བླ་མའི་ཆོས་ལུགས་དེ་སྤྱི་བཏང་གི་དེང་སང་ན་ཡང་ཨ་མཆོག་ག་མ་བདེ་བ་ཞིག་དང་མིའི་གོ་སྟངས་ཀྱི་ཆ་ནས་ཡང་དྲང་མོ་བཤད་ན་ཞེ་དྲག་མ་བལྟས་ཙམ་མ་བདེ་བ་ཡོང་གི་ཡོད་ས་རེད། ཡིན་ནའང་ང་ཚོ་དང་པོ་དེ་བླ་མའི་ཆོས་ལུགས་དེ་མིང་ཐོག་མ་ཡོང་ཡ་དེ་ད་ཅིག་དམའ་འབེབས་དང་སྐུར་འདེབས་དང་མ་གུས་པའི་ཐོག་ནས་ཡོང་བ་རང་ཞིག་མ་ཡིན་པ་འདྲ་བོ་ཞིག་འདུག་དེང་སང་གི་ཞིབ་ཏུ་ལྟ་འོང་དུས་སོག་པོ་ཆོས་ལུགས་དེ་ཚང་མ་བླ་མ་ཟེར་འོང་དུས་ཁོ་བླ་མ་ཟེར་བའི་ཅིག་ཐ་སྙད་ཅིག་གཙོ་བོ་བྱས་པའམ་ད་ག་རེ་ཡིན་ན་དེ་མ་གཏོགས་ཡང་ཅིག་བླ་མ་ལས་སངས་རྒྱས་ལ་མི་བརྩི་བའི་དོན་དག་འདྲ་བོ་དང་ཅིག་ག་རེ་ཡིན་ན་བླ་མའི་ཅིག་དེ་གི་ཆབ་སྲིད་ཀྱི་དཔོན་པོ་བྱས་པའི་ཆ་ནས་བཏགས་བཞག་པ་ད་རེད་མི་འདུག་བསམ་ཡ་དེ་ང་རྗེས་ནས་ག་རེ་ག་ལེ་ང་དེ་མྱོང་ཚོར་དེ་ཡོང་གི་འདུག་ལ། མ་གཏོགས་ཡིན་ན་ད་ཐེ་ཝན་ང་ཚོ་ནམ་རྒྱུན་བླ་མའི་ཆོས་ལུགས་ལབ་ཡ་ཡོད་མ་རེད། 藏传佛教 ལབ་དགོས་རེད་ཟེར་ནས་དེ་ལབ་གི་ཡོད་རེད་ལབ་ཡ། བོད་བརྒྱུད་ནང་བསྟན་ཟེར་གི་རེད་བ། མི་ཞིག་རེད་དོ། དེ་འདྲ་ཞིག་རེད་ཟེར། དེ་ངས་དེ་ག་ཙམ་ལ་ཡིན། དེ་ནི་དེའི་མཇུག་ཏུ་ད་ངས་དེ་ད་སྤྱིར་བཏང་གི་ཁོ་རེ་ཡ་དེ་ལྟོས་ས་ལྟོས་འཇོག་གི་ད་ནང་པའི་རྒྱལ་ཁབ་བརྩི་དགོས་རེད་བ། ད་ང་ཚོའི་ལོ་རྒྱུས་སྲོལ་རྒྱུན་གྱི་རྒྱབ་ལྗོངས་འདྲ་བོ་ཡིན་ན་སྤྱིར་བཏང་གཅིག་བྱས་ན་ཁོང་ཚོ་ལ་རི་པིན་དེ་ཚོ་ལ་ཁོང་ཚོ་གི་ཡང་ནང་པ་མ་ཡིན་པའི་གདོད་མའི་ཆོས་ལུགས་ད་ཅིག་གདོད་མའི་གི་ཁོང་ཚོ་གི་ཅིག་ཆོས་ལུགས་ཅིག་འདུག་བ། དེ་ནང་བཞིན་ཁོ་རེ་ཡ་ལ་ཤུགས་ཆེན་པོ་ཡོད་ན་མེད་ན་མི་ཤེས། ད་道教 དེ་ཡོད་ཀྱི་རེད། 道教 ཅན་པོ་དེ་ཡོད་ཀྱི་རེད། དེ་མ་ཡིན་པའི་གཙོ་བོ་དེ་ནང་པ་ཡིན་ས་རེད། དེ་དེང་སང་དེ་ད་མང་ཆེ་བ་དེ་ཡེ་ཤུ་ཡིན་པ་དེ་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད། དེ་ནི་ང་ཚོ་ཐེ་ཝན་ན་ཡོད་དེ་དེའི་སྐོར་ལ་ཅིག་དོ་སྣང་འདྲ་བོ་བྱས་ནས་ཡིག་ཚགས་དེ་འདྲ་རྒྱ་ཡིག་གི་ཐོག་ནས་བལྟ་འོང་དུས་ཡང་ཅིག་གཞུང་དང་ད་མང་པོ་ཞིག་གི་ཅིག་ལྟ་སྟངས་ཀྱི་ཐོག་ནས་ཡང་ནང་པ་དེ་ཚོ་ལ་ཡང་ཏོག་ཙམ་ཅིག་ཉམ་ཆུང་དང་དཀའ་ངལ་ཡོད་པ་དང་མཚམས་མཚམས་ལ་ཅིག་འདྲ་མཉམ་མིན་པའི་གནས་བབ་ཀྱི་ཐོག་ནས་ཐ་ན་ཅིག་ཡོད་པ་དེ་འདྲའི་གི་ཡང་མང་པོ་རྩོམ་ཡིག་དེ་འདྲའི་མཐོང་མྱོང་། དེ་འདྲ་ཡིན་དུས་ཁྱེད་ཀྱི་དགོངས་ན་ག་འདྲ་ཞིག་རེད། ད་དེའི་ཕྱོགས་ལ། དེ་འདྲ་བཤད་དུས་ཏོག་ཙམ་ལོ་རྒྱུས་རྒྱབ་ལྗོངས་འདྲ་བོ་ཅིག་མར་བཤད་པ་ཡིན་ན། ད་ལྟ་སྤྱིར་བཏང་གི་ཁོང་ཚོ་ལ་ནང་པའི་ཆོས་དར་ཡ་དེ་ག་དུས་དར་བ་རེད་ཟེར་དུས་དུས་རབས་གསུམ་པ་བཞི་པ་དེའི་གཡས་གཡོན་ལ་དར་རྒྱུ་རེད། དེ་འདྲ་ཡིན་དུས་དེ་ནས་དུས་རབས་14 15་མ་རེད་བར་དུ་ལ་ད་རྒྱལ་ཁབ་དེ་ཕལ་ཆེར་ཡོངས་རྫོགས་ནང་པ་རེད་ལབ་ན་ཡང་ཕལ་ཆེར་མ་འདྲ་བའི་མེད་དེ་ཅོ་འགྲོ་ཅིག་དེ་འདྲའི་འགྲོ་ཅིག་ཡིན་ས་རེད། ད་ལྟ་ཁོ་རང་ཚོ་གི་དགོན་པ་རྙིང་པ་དང་སྐུ་འདྲ་རྙིང་པ་དང་མཆོད་རྟེན་རྙིང་པ་དེ་འདྲ་མང་པོ་ཅིག་ལོ་1300 400་དེ་འདྲ་གི་ལོ་རྒྱུས་ཡོད་རྒྱུ་དེ་འདྲ་མང་པོ་ཅིག་མཇལ་ཡ་ཡོད་རེད། ད་ཡིན་ན་ཡང་དུས་རབས་15 16་དེ་བ་ལ་ད་ལྟ་གོ་རེའོ་ཟེར་དེ་དེ་གི་ཨ་ནི་རྒྱལ་རབས་དེ་མཇུག་རྫོགས་ནས་ད་ཇོ་སོང་ཟེར་དེ་ཅིག་རྒྱལ་རབས་ཅིག་ཡང་འགོ་བཙུགས་ཡོད་རེད། ལགས་སོ། ད་དེའི་སྐབས་སུ་ལ་དེ་ནས་ད་དེ་གི་གཙོ་བོ་ད་ཁོང་ཚོ་གི་རིག་གནས་འདྲ་བོ་དེ་ག་རེ་ལ་རྩ་ཆེན་བརྩི་འདུག་ཟེར་དུས། ད་ལྟ་ང་ཚོ་ཁུང་ཙི་གི་ལྟ་གྲུབ་ཅིག་ཡོད་ར། དེ་དཔེ་མ་སྲིད་པ་གི་དེ་ནས་ཤུགས་ཆེན་པོ་བརྩིས་ནས་དེ་ནས་རྒྱལ་པོ་དང་མཐོ་རིམ་མི་སྣ་དེ་ཚོ་ཨ་ནི་ནང་པ་དང་དེ་ དེ་ནས་ནང་པའི་གྲྭ་པ་དེ་ཚོ་དང་མཉམ་དུ་ལ་ཞེ་དྲག་འབྲེལ་བ་མེད་པ་དང་མ་བརྩིས་པ་གི་ད་ལྟ་ལྷོ་ཀོ་རི་ཡ་གི་རྒྱལ་ས་སོལ་ཟེར་དེ་ཚོ་དེ་ལ་ད་ཇོ་སུང་གི་དེ་རྒྱལ་ས་དེ་ཆགས་བསྡད་ཀྱི་ཡོད་རེད། དེ་གི་ལ་ལྕགས་རི་ཅིག་ཡོད་རེད། ད་རྒྱ་ནག་གི་ལྕགས་རི་ད་དཔེ་བླངས་ནས་བཟོས་ཡིན་ས་རེད། དེ་འདྲ་ཆེན་པོ་དེ་ཡོད་མ་རེད། དེ་ནང་ལོགས་ལ་གྲྭ་པ་དེ་ཚོ་ཡོང་མི་ཆོག་པ་བཟོས་བཞག་རེད། ཨ་ནི་དེ་འདྲ་ཅིག་ལབ་ཀྱི་འདུག་ད་དེ་ནས་ཡིན་དུས། ད་དེ་ཕལ་ཆེར་དུས་རབས་16་ནས་བཟོས་པ་ཡིན་ན་ད་ཕལ་ཆེར་དུས་རབས་19་ཙམ་མ་རེད་བར་དུ་ལ་ནང་པ་དེ་ལ་སྤྱིར་བཏང་དཀའ་ངལ་འདྲ་བོ་ཅིག་འཕྲད་ཡོད་རེད་དེ། ད་དེ་ལོ་1000་ལྷག་ཙམ་གྱི་ལོ་རྒྱུས་ཡོད་བསྡད་དུས། མི་དེ་ཚོ་ཚང་མ་གང་ལྟར་ཆོས་ལ་དད་པ་ཡོད་ཡ་དང་དགོན་པ་ནང་ལ་འགྲོ་ཡ་དང་། དེ་ནས་བླ་མ་དང་གྲྭ་པ་ལ་གུས་བཀུར་ཡོད་པ་དེ་དེ་འདྲ་ཅིག་རེད་འདུག་ཡིན་ན་ཡང་དགོན་པ་དེ་ཚོ་མང་ཆེ་བ་དེ་ད་ཡ་བོད་པ་དེ་ཏོག་ཙམ་འདྲ་བོ་འདྲ་བོ་དེ་འདྲའི་གི་རི་མཐོན་པོ་དང་ལུང་པའི་ཕུ་འདྲ་བོ་དེ་མ་གཏོགས་ལ་དེ་སྐབས་སུ་ཕལ་ཆེར་མེད་ཡིན་ས་རེད། དེ་འདྲ་ཅིག་རེད་ད། དེ་ནས་ད་ཀོ་རི་ཡ་དེ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ནང་ལོགས་ལ་ལྷུང་ནས། དེ་ནས་1910་ལོ་ལ་ཕལ་ཆེར་ཡིན་ས་ད་འཇར་པན་གྱིས་དེ་ནས་བཙན་འཛུལ་བྱས་ནས་ད་དེའི་འོག་ལ་འགྲོ་རྒྱུ་ཆགས་ཀྱི་ཡོད་རེད། དེ་ནས་དེའི་སྐབས་སུ་ལ་དེ་ནས་ཀོ་རི་ཡ་གི་གྲྭ་པ་དེ་ཚོ་ཡང་ཚང་མ་ད་འཇར་པན་ནང་བཞིན་བྱས་ནས་ད་དེ་ནས་ད་ཅིག་སྐྱེ་དམན་ཡོད་དགོས་ཡ་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་བཟོས་ནས་དེ་འདྲ་འདྲ་བོ་ཅིག་བཟོས་ཡིན་ཟེར། དེ་ནས་དེ་རྗེས་སུ་ལ་ད་1945་ལོ་ལ། ཨ་ནི་འཇར་པན་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ལ་ད་དམག་ཕམ་ནས་དེ་རྗེས་འགྲོ་དུས་སྐབས་སུ་ལ་ཨ་ནི་ཀོ་རི་ཡ་ཁོ་རང་ཡང་སླར་ཡང་རང་བཙན་ཐོབ་པ་རེད། ད་དེའི་སྐབས་སུ་ལ་དེ་ཡོད་རྒྱུ་ལ་ད་ལྟ་ཀོ་རི་ཡ་གི་རབ་བྱུང་གི་གྲྭ་པ་དེ་འདྲའི་ཡོད་ལེ་རེད། ད་འཇར་པན་ནང་བཞིན་བྱས་ནས་སྔགས་པ་ཡོད་ལེ་རེད། ད་དེ་ཚོ་འདྲེས་མ་རེད་འདུག་དེ་བར་ལ་ད་གཅིག་བྱས་ན་ཅིག་ཆོས་རང་གི་དོན་དག་ཡིན་སྲིད་ཀྱི་རེད། གཅིག་བྱས་ན་དགོན་པ་དང་དེ་འདྲའི་ཐོབ་ཐང་གི་ཐོག་ལ་ཡིན་སྲིད་ཀྱི་རེད། དེ་འདྲའི་འདྲ་བོ་ཅིག་རྙོག་དྲ་མང་པོ་ཅིག་བྱུང་ནས་དཀའ་ངལ་མང་པོ་ཅིག་བྱུང་ནས་དེ་མཐའ་མ་དེ་ལ་དེ་ནས་ཇོ་དགེ་སྦྱོང་ཟེར་དེ་ཅིག་དང་། ཕལ་ཆེར་ཁོང་ཚོ་ཆོན་ཐེ་རྫོང་ཡིན་ན་ཅིག་ལབ་ཀྱི་རེད། ད་དེ་འདྲའི་ཅིག་སྔགས་པ་གི་སྡེ་ཚན་འདྲ་བོ་ཅིག་ཁ་ཁ་ཟེར་ནས་དེ་འདྲའི་འདྲ་བོ་ཅིག་བཟོས་འདུག་དེ་འདྲ་བྱེད་དུས་ད་ཁོང་ཚོ་གི་རིག་གཞུང་རྙིང་པ་གི་ཐོག་ནས་ལྟ་ཡོང་བ་ཡིན་ན་ཚང་མ་དེ་གང་ལྟར་ཁོ་རང་ཚོ་གི་ཆོས་ལུགས་དེ་ནང་པའི་ཆོས་ལུགས་རེད་དོ་རེད། ཨ་ནི་རིག་གཞུང་རྙིང་པ་དེ་ཚོ་ཡང་དེ་ཆགས་བསྡད་ཡོད་རེད། དེ་མ་ཚད་པ་གི་ད་ལྟ་ད་ཁོང་ཚོ་གི་དེ་འདྲའི་གི་དགོན་པ་དང་མཆོད་རྟེན་དང་ད་དེ་འདྲ་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ནང་ཚུད་ཀྱི་འདུག་དེ་ཚོ་ཚུད་བསྡད་ཡ་དེ་ཚོ་ཚང་མ་དེ་ད་ནང་པའི་གི་ཅ་ལག་དེ་འདྲ་འདྲ་བོ་ཅིག་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའང་ད་དེའི་གཡས་གཡོན་དུ་བ་ལ་ད་གང་ལྟར་ཡེ་ཤུ་དེ་ཤུགས་ཆེན་པོ་དར་ཏེ་ཀོ་རི་ཡ་ལ་དམག་འཁྲུག་ཤོར་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་དེ་ནས་ཡང་དེ་ད་ལྟ་རྒྱལ་ས་སོལ་གཡས་གཡོན་དེ་ཚོ་མང་པོ་ཅིག་ལ་ད་ཡེ་ཤུ་དེ་དཔེ་མ་སྲིད་པ་གི་ཤུགས་ཆེན་པོ་དར་ནས་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ལེ་རེད། དེ་ད་ལྟ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་སོལ་དང་འདི་གཡས་གཡོན་ལ་བལྟ་བ་ཡིན་ན་ད་ཡེ་ཤུ་མ་གཏོགས་ཡོད་ས་མ་རེད་བསམ་བསམ་འདྲ། ཡེ་ཤུ་གི་ལྷ་ཁང་དེ་ནི་དཔེ་མ་སྲིད་མང་པོ་ཡོད་རེད། དེ་ཡིན་ན་ཡང་མར་ལྷོ་ཕྱོགས་དེ་བ་ལ་འགྲོ་ན་ཡང་ཏོག་ཙམ་ནང་པ་དེ་ཤུགས་ཆེ་གི་ཡོད་ས་རེད། དེ་ནས་མི་འབོར་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ཕལ་ཆེར་འདྲ་བོ་འདྲ་བོ་འདྲ་བོ་ཅིག་རེད་འདྲ་བོ་ཅིག་དེ་འདྲ་ལབ་གི་འདུག་ལགས་སོ། དེ་འདྲ་བྱེད་དུས་ད་ལྟ་གནས་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ད་དེ་རེད། དེ་གི་ཁོང་ཚོ་གི་དུས་རབས་ད་19་ཡིན་གྱི་རེད། ད་20་གི་ད་དེའི་རྗེས་ཀྱི་ཟེར་གོ་ར་20་བའི་ད་དེ་བསྐལ་པ་དེ་ཚོ་ནས་ཁྱད་པར་དུ་ཡེ་ཤུ་དེ་དཔེ་ཤུགས་ཆེན་པོ་དར་བའི་ལོ་རྒྱུས་དེ་དང་། ཁྱད་པར་དུ་དེང་སང་ཡིན་ནའང་དཔེར་ན་སོག་པོ་ལ་ཕར་དེ་གི་ཡེ་ཤུ་སྤེལ་མཁན་དང་། ད་དེང་སང་དམ་དྲག་ཤུགས་ཆེན་པོ་ཡོད་རེད་མ་གཏོགས་པ་རྒྱ་ནག་གི་ཕར་ན་ཡུན་ནན་ལ་སོགས་པ་བརྒྱུད་ནས་རྒྱ་ནག་ལ་སྤེལ་མཁན་དང་། ཐ་ན་ཨོ་སི་ཁྲུ་ལི་ཡ་འདི་ཚོའི་ཕྱོགས་ལ་ཡང་ཅིག་ཨེ་ཤ་ཡ་གི་ནང་ནས་ཅིག་དེ་གི་འདི་ནས་ཡོད་པ་དེ་གི་ཡེ་ཤུའི་ཆོས་ཁང་དེ་ཚོ་ལ་བདག་པོ་རྒྱག་མཁན་མ་རྒྱུན་འཛིན་པ་འདྲ་བོ་མང་པོ་ཞིག་དེ་ཁོ་རེ་ཡ་རེད་དོ། ཡིན་ན་ཡང་ད་ཨོ་སི་ཁྲུ་ལི་ཡ་ན་སྤྱིར་བཏང་གི་ཆོས་ལུགས་ཚང་མ་ཞེ་དྲག་ཞེ་དྲག་དེ་འདྲ་འདྲ་རེད། དེའི་སྒང་ནས་ཁོ་རེ་ཡ་དེ་ཚོ་གི་ཡང་དང་པོ་ཆོས་པ་ཡིན་པའི་ཆོས་ཚོགས་མ་ཐོག་ནས་དེ་གི་ད་ནུབ་ཕྱོགས་པ་སྤྱི་དང་དེང་སང་ཡེ་ཤུ་ཆོས་ཚོགས་ཆོས་ཁང་ཚང་མ་ཉམས་འགྲོ་གི་ཡོད་རེད་བ། དེ་ཁོང་ཚོ་གི་བདག་པོ་བརྒྱབ། དེ་ནས་ཁོང་ཚོ་གི་དེ་ཚོང་ཁང་ཟ་ཁང་ག་རེ་ན་ཅིག་བཟོ་མིང་བསྒྱུར། དེ་ནས་དེ་ལ་གཞུང་གི་ཇུས་གཏོགས་བྱེད་དགོས་ན་ཡིན་ན་ནི་ད་ཆོས་ལུགས་ཀྱི་མིང་ཐོག་གི་དེ་འདྲའི་ཆོས་ཁང་ཡིན་ཙང་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་གི་ཡོད་ནི། སྲིད་གཞུང་མགོ་ན་དགོས་ཡ་རེད་བ། དེ་འདྲའི་ཡ་ཁོ་རེ་ཡ་གི་འདི་ལ་བཟོས་བཞག་འདུག་དེ་ཡེ་ཤུ་ཟེར་ད། དེ་ནས་དེང་སང་ད་ངས་ཡང་དེ་ཤོད་དྲི་བ་དེ་དེ་ཡིན་ད། དེ་གི་དཔེར་ན་ཁ་ཤས་ཀྱི་སྲོལ་རྒྱུན་རིག་གཞུང་ཟེར་འོང་དུས་ཡང་དམིགས་བསལ་གྱི་ཏོག་ཙམ་བསམ་བློ་བཏང་མཁན་གཞོན་སྐྱེས་དང་མཐོང་ཆེན་པོ་བྱེད་མཁན་དང་། ད་ལྟ་ཟེར་བ་ད་ལྟ་རེད། རྩ་བའི་གི་སོ་སོའི་སྲོལ་རྒྱུན་གྱི་རིག་གཞུང་དང་ནི་ཚང་མ་དེ་འདྲ་ཆགས་བསྡད་ཡོད། དེའི་སྒང་ལ་ཡང་ངས་གོ་ཐོས་ལ་ལོ་ཁ་མང་པོ་ཞིག་གི་སྔོན་ལ་དེ་གི་རྒྱ་ཡིག་དེ་ཚོ་སྦྱང་ཡ་ལ་བསྐྱར་དུ་ཡང་ཅིག་དེ་འདྲའི་ཤུགས་སྣོན་བྱས་པའི་དེ་འདྲའི་བྱུང་འདུག་གོ་མྱོང་ཨེ་མི་ཤེས། གང་ཟེར་ན་ད་ཁོང་ཚོ་གི་སྲོལ་རྒྱུན་རིག་གཞུང་མང་ཆེ་བ་ཞིག་རྒྱ་ཡིག་གི་ཐོག་ལ་ཡོད་ཡིན་ཟེར་བ། ད་ང་རང་གི་ཡང་གོ་བ་དེ་འགྲིག་མིན་ན་ཁྱེད་ཀྱིས་གསུངས་ཤོག་ཨ། གང་རེད་ཟེར་ན་ད་ཁོང་ཚོ་གི་ཀོ་རི་ཡའི་ད་ལྟའི་ཡི་གེ་དེ་ཇི་ཇི་ཞིག་ཡིན། དེ་འདྲ་ཡིན་དུས་གི་དཔེར་ན་ང་ཚོ་གི་ཟབ་མདོ་འདྲ་བོ་དང་ད་ཚང་མ་ཡང་ཀོ་རི་ཡའི་གི་ཟབ་མདོ་རེད་ལབ་འོང་དེ་ཡིན་གྱི། ད་ རྒྱ་ཡིག་གི་ཡི་གེ་ད་ལྟ་ད་དེ་ག་རང་ཡིན་བསྡད་པ་ཞིག་ད་ལྟ་དེ་གི་ཐའེ་ཝན་དེ་ཚོ་བེད་སྤྱོད་བཏང་ཡག་གི་རྒྱ་ཡིག་རྙིང་པ་དེ་ག་རང་ཡིན་བསྡད་པ་དེ་འདྲའི་ཞིག་ཆགས་འདུག་བ། དེ་འདྲ་ཡིན་དུས་གི་དེའི་ཕྱོགས་ལ་དེང་སང་གཞོན་སྐྱེས་དེ་ཚོ་གི་ཡང་ཅིག་ནང་པའི་ལྟ་གྲུབ་ཟེར་ན་ད་ཚད་མཐོན་པོ་རེད་དེ། གང་ལྟར་ཡང་ཅིག་དེ་ལ་དམིགས་བསལ་གི་ཅིག་དེ་ཡག་པོ་ཞིག་རེད། འདི་ང་ཚོ་གི་གནའ་གི་ཅ་ལག་ཞིག་རེད་ཤག་བསམ་ནས་ཟེར་དེ་ཚ་ངོས་འཛིན་གསར་པ་བྱེད་ཡག་གི་སྣང་ཚུལ་དེ་འདྲ་འདུག་བས། ཕལ་ཆེར་ཡོད་མ་རེད། དེ་ཡུ་རོབ་དང་ཨོ་སི་ཀྲོ་ལི་ཡ་དང་ཨ་མེ་རི་ཀ་དེ་ཚོ་ལ་གི་ཡེ་ཤུ་ཡང་ཉམས་གི་ཡོད་རེད། ཆོས་ལུགས་ཚང་མ་ཉམས་འགྲོ་གི་ཡོད་ར། དེ་ནང་བཞིན་བྱས་ནས་འཇར་པན་ལ་དེ་འདྲ་ཡིན་གྱི་རེད་བསམ་གི་འདུག་ཀོ་རི་ཡ་ལ་ཡང་གཅིག་པ་གཅིག་རྐྱང་ཉམས་གི་ཡོད་རེད། དེ་ག་རེ་བྱས་ནས་ཉམས་གི་ཡོད་རེད་ཟེར་དུས། ད་ཁོང་ཚོ་ལ་ཁོ་དེང་དུས་ཀྱི་ཤེས་ཡོན་དེ་ཕུལ་དུ་ཕྱིན་པ་ཅིག་རྐང་ཚུགས་ཚར་བ་དང་། ཨ་ནི་དཔལ་འབྱོར་དེ་ཡང་ཁོ་ད་ཚང་མ་ལ་མི་སེར་ཚང་མ་ལ་གང་ལྟར་སོ་སོའི་སེམས་ཀྱི་འདོད་པ་གང་བ་ཡིན་ན། ད་མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་མེད་རྒྱུ་བྱས་ད་རྒྱལ་ཁབ་ཀྱི་བཟོ་ཐུབ་ཡག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཚར་དུས། ད་དེ་འདྲའི་གི་གནས་སྟངས་ཅིག་ཆགས་ཚར་བའི་རྗེས་སུ་ལ་ད་སྲོལ་རྒྱུན་དང་ཆོས་ལུགས་རང་གི་ཐོག་ལ་ད་དད་པ་བྱས་ནས་ད་ཤུགས་ཆེན་པོ་ཅིག་ཆགས་ཡག་དེ་དཔེ་མ་སྲིད་པའི་ཁག་པོ་རེད་བསམ་གྱི་འདུག་དེ་འདྲ་བྱེད་དུས་ཀོ་རི་ཡ་ལ་ཡང་ད་སྔ་མ་ནང་པ་ཉམས་གི་ཡོད་རེད་ལབ་དགོས་རེད་དེ། དེང་སང་ད་ཡེ་ཤུ་གི་ད་ལྟ་ཁ་ཐོ་ལིག་ཡིན་ན་རེད། ཁྲི་སི་ཅན་ཡིན་ན་རེད། ཁོང་ཚོ་ཚང་མ་ཡང་དཔེ་མ་སྲིད་པའི་ཉམས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་གང་ལྟར་ཆོས་ལུགས་ཚང་མ་ཉམས་བཞིན་པའི་སྒང་རེད། དེ་འདྲ་བྱེད་དུས་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་དུས་རབས་16་ཙམ་མ་རེད་བར་དུ་ལ་ཁོང་ཚོ་གི་བེད་སྤྱོད་བཏང་ཡག་གི་ཡི་གེ་དེ་ད་ལྟ་རྒྱ་ཡིག་དེ་རང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཁོ་རང་ཚོ་གི་དེ་ལ་ཧན་ཇ་ལབ་རེད། ཡིན་ན་ཡང་དེའི་སྐབས་སུ་ལ་ད་ལྟ་ཇོ་སོན་ཟེར་བསྡད་ཀྱི་ད་ཁོང་ཚོ་གི་རྒྱལ་རབས་མཐའ་མ་དེ་གི་རྒྱལ་པོ་བཞི་པ་དེ་ལ་སེ་ཇོང་ལྡེ་བ་ཟེར་བསྡད་ཀྱི་ཡོད་རེད། དེ་གི་ད་ལྟ་ཀོ་རི་ཡ་གི་ཡི་གེ་དེ་གསར་པ་བཟོས་རྒྱུ་རེད་འདུག་བ་ལ། ད་ཡིན་ནའི་མིང་དེ་ཁོས་བཟོས་པ་རེད་ཟེར་མིང་ཁུར་གི་ཡོད་རེད་མ་གཏོགས། དངོས་གནས་བཟོ་དུས་ཁ་ལ་བཟོ་མཁན་དེ་ཨ་ནི་ནང་པའི་གྲྭ་པ་ཅིག་རེད་ལབ་གི་འདུག་ད་དེ་ང་ཕལ་ཆེར་ཡིན་སྲིད་གི་རེད་བསམ་གི་འདུག་ཅི་རེད་ཟེར་དུས། དེ་འདྲའི་དུས་ཚོད་སྐབས་སུ་ལ་ཤེས་ཡོན་པ་ཟེར་དགོས་རེད་ཟེར་ཅི་ལབ་དགོས་རེད། ད་ལྟའི་སློབ་སྦྱོང་ཡོང་མཁན་དེ་ཚོ་མང་ཆེ་བ་དེ་ད་གང་ལྟར་ཅིག་གྲྭ་པ་དེ་ཚོ་ཆགས་བསྡད་ཡོད་རེད། ཅི་རེད་ཟེར་དུས་དམིགས་བསལ་གྱི་རིག་གནས་ཅིག་རྐང་བཙུགས་ནས་སྦྱང་ཡ་ཡོད་པ་དང་། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ནས་ཁོང་ཚོ་ལ་ཅིག་མཐོང་ཡོད་པ་ཡིན་ཙང་དེ་ཕལ་ཆེར་ཡིན་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་ན་དངོས་གནས་ལོ་རྒྱུས་ནང་ལོགས་དེ་འདྲ་ཅིག་འཁོད་ཡོད་ས་མ་རེད། ད་ཡིན་ན་ཡང་ད་ལྟ་ཀོ་རི་ཡ་གི་ཡི་གེ་དེ་ཡིན་ཡ་དེ་ད་ལྟ་ང་ཚོ་རྒྱ་ཡིག་ལ་ཕིན་ཡིག་ཟེར་ཡ་ཅིག་ཡོད། འོ་དེ་འདྲ་བོ་ཅིག་རེད། ད་དེ་བེད་སྤྱོད་བཏང་གི་ཡོད་རེད་དེ། ད་ཡིན་ན་དེ་ནང་ལོགས་ནས་རྒྱ་ཡིག་དེ་མར་མེད་ཡ་བཟོས་ནས་ད་ཁོ་རང་ཚོས་ཡི་གེ་དེ་དེང་སང་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ད་ཕལ་ཆེར་ལོ་40 50་སྔོན་ལ་ཡིན་པ་ཡིན་ན་དེབ་དེ་ཚོ་གི་ནང་ལོགས་ལ་ཕལ་ཆེ་བ་དེ་རྒྱ་ཡིག་ཡིན་ས་རེད་དེ། ད་དེང་སང་རྒྱ་ཡིག་དེ་ཕལ་ཆེ་བ་མེད་པ་བཟོས་ནས་ད་ཁོ་རང་ཚོས་ཡི་གེ་དེ་རང་བེད་སྤྱོད་བཏང་གི་རེད། ད་དེ་ནང་ལོགས་ལ་ད་ལྟ་ང་ཚོ་བོད་པའི་གི་ལེགས་ཆ་ལེན་ཡ་འགྲོ་ནམ་རྒྱུན་ངས་དེ་འདྲ་ཅིག་བསམ་བློ་བཏང་གི་འདུག་ཐ་སྙད་གསར་པ་མང་པོ་ཅིག་བཟོ་གི་འདུག་ད་ཀོ་རི་ཡ་གི་དེ་རྩ་བ་རང་ནས་བྱེད་གི་མ་རེད། ད་ཁོང་ཚོ་ག་རེ་བྱེད་ཀྱི་རེད་ཟེར་དུས། དེང་སང་གི་འཕྲུལ་ཆས་དེ་ཚོ་ཚང་མ་དེ་ད་ནུབ་ཕྱོགས་པ་དེ་ད་དབྱིན་ཇི་གི་ནང་ལ་ཡོད་དེ་ཚོ་དེ་ཚོ་རང་ཚུར་ཁུར་ཡོང་ནས་ཁོ་རང་ཚོ་ཡི་གེ་ཐོག་ལ་གཏན་འབེབས་བཟོས་བཞག་ཡོད་རེད། དེ་འདྲ་བྱེད་དུས་དེ་དཔེ་མ་སྲིད་པའི་སྟབས་བདེ་བོ་ཟེར་དགོས་རེད་ཅི་ཟེར་དགོས་རེད། ད་དེ་འདྲ་འདྲ་བོ་ཅིག་རེད། དེ་འདྲ་བྱེད་དུས་ད་ལྟ་ཁྱེད་གསུངས་པ་དེ་ཀོ་རི་ཡ་གི་ད་མགོ་རྙོག་པོ་བཟོ་ཡ་དེ་ངའི་རྒྱུ་མཚན་གཅིག་ག་རེ་ཡོད་རེད་བསམ་དུས། ཁོ་རང་ཚོ་མི་གི་གཤིས་ཀ་ཅིག་ཡོད་ར། དེ་དང་དཔེ་མ་སྲིད་པའི་འབྲེལ་བ་ཡོད་རེད་བསམ་གི་འདུག་ཁོང་ཚོ་གི་མི་དེ་ལ་དཔེ་མ་སྲིད་པའི་གང་ལྟར་ཅིག་ག་རེ་བྱས་ན་བློ་ཁོག་ཡོད་པ། ག་རེ་བྱས་ན་ཧུར་བརྩོན་ཡོད་པ། ད་གང་ལྟར་ཅིག་ལས་ཀ་ཅིག་འགོ་བཙུགས་ཚར་བ་ཡིན་ན་མཇུག་མ་བྱུང་བར་དུ་ལ་ད་ཁྱོན་ནས་མི་བཞག་མཁན་ཅིག་དེ་འདྲའི་གི་ཁོང་ཚོ་ལ་ཁོ་རང་མི་རིགས་ཁོ་རང་ལ་ད་སློབ་སྦྱོང་སྤྲད་སྟངས་ཡིན་ན་རེད། དེ་ནས་གང་ལྟར་ཅིག་ད་གྲུབ་སྟངས་ཀྱི་ཆ་ནས་ཡིན་ན་འདྲ། དེ་འདྲའི་འདྲ་བོ་ཅིག་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་རེད། དེ་འདྲ་བྱེད་དུས་ད་ཁོ་རང་ཚོ་གི་སྒྲུབ་དགོས་ཡ་གི་ལས་ཀ་དེ་འགྲུབ་སོང་བ་ཅིག་དེ་ཟོར་ལ་ཡོང་མཁན་མི་མང་པོ་ཅིག་ལ་གང་ལྟར་དཀའ་ངལ་འཕྲད་དུ་འཇུག་འགྲོ་ཅིག་ཕལ་ཆེར་ད་དེ་འདྲ་ཅིག་ཡོང་གི་རེད་བསམ་གི་འདུག་ད་ལྟ་ཀོ་རི་ཡ་གི་ཤེས་ཡོན་དེ་ད་ལྟ་ཕྱི་རྒྱལ་གྱི་མི་དེ་ཚོ་གི་빨리 빨리 ལབ་གི་རེད། དེ་འདྲ་ཅིག་ལབ་གི་རེད། 빨리 빨리 ཟེར་དེ་ཁ་ལབ་གི་རེད། མགྱོགས་པ་མགྱོགས་པ་ལབ་གི་རེད། ཀོ་རི་ཡ་གི་མི་དེ་ཚོ་ཚང་མ་ཁ་ལ་དེ་གོམས་བསྡད་ཡོད་རེད་ལབ་གི་རེད། ད་དེ་ང་ཚོ་ལྟ་བ་ཡིན་ན་ཕལ་ཆེར་ཧ་གོ་གི་རེད། ད་ལྟ་དཔེར་ན་ཅིག་སེམ་སུང་ཟེར་ཡ་འདྲ་བོ་དང་ཧོན་ཌའི་ཟེར་ཡ་འདྲ་བོ་དང་LG་ཟེར་ཡ་འདྲ་བོ། ད་དེ་ཚོ་ཚང་མ་དེ་གང་ལྟར་འཛམ་བུ་གླིང་གི་གང་ལྟར་ཁྲོམ་ར་ཚང་མ་དབང་སྒྱུར་བྱེད་མཁན་གྱི་དེ་འདྲའི་གི་ད་དཔེ་མ་སྲིད་པའི་ད་བཟོ་གྲྭ་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་ར། ད་དེ་ཚོ་ཚང་མ་དེ་ཀོ་རི་ཡ་རེད། དེ་འདྲ་ཡིན་དུས་ཁོང་ཚོ་གི་མི་དེ་ལ་ད་གང་ལྟར་ལས་ཀ་བཟང་ངན་ག་འདྲ་ཅིག་བྱས་པ་ཡིན་ན་དཔེ་མ་སྲིད་པའི་ཧུར་བརྩོན་ཡོད་པ། དཔེ་མ་སྲིད་པའི་སྡུག་རུས་ཡོད་པ་དེ་འདྲ་ཅིག་ཡོད་རེད། དེ་གི་ཤུགས་རྐྱེན་འདྲ་བོ་ཅིག་ཐེབས་ཡོད་རེད་བསམ་གི་འདུག་དེ་དང་འབྲེལ་ནས་ངས་ད་ཚིག་ཅིག་ཞུ་དགོས་བསམ་ཡ་དེ། ང་དཔེར་ན་སློབ་གྲྭ་འགྲོ་ཡ་དང་སློབ་སྦྱོང་བྱེད་ཡ་དེ་ཡང་ང་རང་མོས་གཅིག་པུའི་སྒང་ནས་བྱེད་ཡ་དེ་ཕལ་ཆེར་མ་རེད། ཁོང་ཚོ་གི་སྤྱི་ཚོགས་དེ་དང་འབྲེལ་བ་ཡོད་རྒྱུ་མི་དེ་ཚོ་གི་དཔེ་མ་སྲིད་པའི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ནས་ང་སློབ་གྲྭ་འགྲོ་ཡ་དེ་དེ་ཆགས་པ་རེད། དེ་ང་གཅིག་པུ་མ་རེད། ད་ལྟ་འདི་ཀོ་རི་ཡ་ལ་ད་གཙོ་བོ་དགེ་ལྡན་པ་གི་དགེ་བཤེས་དེ་འདྲ་མང་པོ་ཅིག་ཡོད་རེད། ད་ཁོང་རྣམ་པ་ཡིན་ན་ཡང་གང་ལྟར་ ཀོ་རི་ཡ་སྐད་ཡིག་གི་ཐོག་ལ་རང་མགོ་མ་ཐོན་མཁན་ཅིག་འདི་ནས་སླེབས་ནས་ཏོག་ཙམ་རྒྱུན་རིང་པོ་འགྲོ་ཚར་མཁན་ཅིག་ནི་ཕལ་ཆེར་སུ་གཅིག་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་ད་སྔ་མ་ཅིག་འབུམ་རམས་པ་ཐོན་ཚར་རེད་ལབ་དུས་དེ་ང་རྒྱུས་མེད་མ་གཏོགས། ད་ལྟ་མང་པོ་ཅིག་ད་ལྟ་ཀོ་རི་ཡ་སྐད་ཡིག་དེ་ཚོ་གང་ལ་གང་འཚམ་སྦྱངས་ནས་ད་ལྟ་ཞིབ་འཇུག་སློབ་མ་བྱས་ནས་སློབ་སྦྱོང་བྱས་ཏེ་བྱེད་བཞིན་པ་རེད། ད་སོ་སོ་གི་འགྲམ་ལ་ཡོང་མཁན་གྱི་མི་དེ་ཚོས་སྐད་ཆ་ད་དེ་འདྲ་སློབ་སྦྱོང་བྱས་དེ་ལ་དཔེ་མ་སྲིད་པའི་སྐུལ་མ་བྱས་ཏེ་འགྲོ་སོང་གཏོང་ཡ་ཡོད་ན་དེ་ཚོའི་ཐོག་ལ་འགྲོ་སོང་གཏོང་དེ་འདྲ་བྱེད་ཀྱི་འདུག་ཨ། དེ་འདྲ་བྱེད་དུས་ད་གང་ལྟར་ཁོ་རང་ཚོ་གི་གཤིས་ཀ་དང་འགྲོ་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བས་དུས་སྲོལ་རྒྱུན་གྱི་རིག་གནས་ཀྱི་ཐོག་ལ་ད་དེང་དུས་ཕྲུ་གུ་དེ་ཚོ་དེ་ཙམ་གྱི་ངས་ཤུགས་ཆེན་པོ་ཕལ་ཆེར་བརྩི་གི་མ་རེད་བསམ་གྱི་འདུག་ད་གང་ལྟར་བྱས་དེང་དུས་ཀྱི་སྤྱི་ཚོགས་དེ་རང་གི་ཐོག་ལ་ད་འགྲོ་ཡ་འདྲ་བོ་ཅིག་ལགས་སོ། དེ་འདྲའི་ད་དེ་འདྲ་རང་ཡིན་ས་རེད་ལ། དེ་ནི་ད་དངོས་གནས་ཁྱེད་ཀྱིས་ད་ལྟ་གསུངས་ཡོང་དུས་ཁོ་རེ་ཡ་གི་ཁོར་ཡུག་གི་དབང་གིས་ཡིན་ན་འདྲ། ཁྱེད་རྣམ་པ་ཡང་དེ་ནང་ཡོང་མཁན་ཚང་མ་དེ་དཔེ་ཕུགས་བསམ་ཡོད་མཁན་རྐྱང་རྐྱང་དེ་ལ་མཉམ་དུ་འཛོམས་སོང་ནི་ཡིན་ན་དེ་ང་ཧ་གོ་གི་མེད་རེད་བ། ད་གང་ལྟར་ང་ཚོ་ད་ཐའེ་ཝན་དེ་ཚོ་ལ་འགྲོ་མཁན་དེ་ཚོ་ན་ནིང་ད་ལོ་ཏོག་ཙམ་དྲག་རེད་མ་གཏོགས། མཁན་ཆེན་ཚུལ་ཁྲིམས་བློ་གྲོས་སྔ་ཕྱི་ལོ་ཁ་ཤས་སྔོན་ན་ཕེབས་དུས་ཡང་། ཨོ་ཁྱེད་རང་ཚོ་འདི་ལ་སླེབས་ནས་ལོ་20་ཡིན་པ་དེ་ཚོ་ཡང་ད་དུང་རྒྱ་ཡིག་ཡག་པོ་ཁྱོན་ནས་མི་འདུག་གསུངས་ནས་བློ་ཕམ་གནང་རེད། ད་ང་ཚོ་ནང་ཚགས་བྱས་ནས་སྐད་ཆ་བཤད་དུས་ཁ་རི་ཁ་ཐུག་བྱས་ནས་བློ་ཕམ་གནང་རེད་མ་གཏོགས་ཡང་རྒྱབ་ནས་གསུངས་མ་རེད། ད་དངོས་ཡོད་གནས་ཚུལ་དེ་འདྲ་ཆགས་དང་གྲོང་ཆོག་འདྲ་སོང་སྤྱིར་བཏང་ཐའེ་ཝན་དེ་ཚོ་ཁོར་ཡུག་ཡག་ཡག་མ་རེད། དེ་འདྲ་ཡིན་གྱི་རེད་བ། ཅིག་གསར་དུ་མཐོང་བདེ་ཞེ་དྲག་ཡིན་ཙང་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་མ་ལེ་ཤི་ཡ་སིང་ག་པུར་དེ་ཚོ་ལ་གྲྭ་པ་ཞིག་གི་འདི་ན་སློབ་གྲྭ་སོང་འབུམ་རམས་པ་ཞིག་རབ་འབྱམས་པ་དེ་ཧུར་ཐག་ཕར་ཐག་བྱས་ཟེར་བ་དེ་ལས་ཀྱང་། དེ་གི་དལ་འབྱོར་རྙེད་དཀའ་ཞེས་པ་ནང་བཞིན་དཀོན་པོ་རེད། ངས་དེ་ཁ་རི་ཁ་ཐུག་ཤོད་གི་ཡོད། ཡང་དེ་གསན་མཁན་དེ་ཚོ་ངའི་སྐད་ཆ་མང་དྲགས་དགོངས་གི་རེད། ང་ནམ་རྒྱུན་སྐད་ཆ་མང་པོ་རེད་ན་ཡང་ད་ཁྱད་པར་མི་འདུག་ར། དེ་འདྲ་ཡིན་དུས་དེ་ལ་བསྡུར་ཡོང་ན་དངོས་གནས་གི་དེ་ཁོར་ཡུག་ཡིན་ན་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་གི་ནུས་པ་དེ་ཕུགས་རྒྱང་རིང་བོའི་ནུས་པ་དེ་ཁྱོན་ནས་འདྲ་གི་མི་འདུག་བ། ད་ཡིན་ན་ཡང་ངས་ཁྱེད་ལ་དེ་དང་འབྲེལ་ནས་དྲི་བ་ཅིག་ཡོད། དཔེར་ན། ཁོང་ཚོ་གི་སྤྱིར་བཏང་དེ་འདྲའི་ཤུགས་རྒྱབ་མཁན་དེ་ཡིན་ཙང་། ཡང་ཅིག་ཁོར་ཡུག་དེ་ཅིག་འདོན་པ་འདོན་ཡ་དང་དབང་བསྐུར་ཡ་དང་། དེ་འདྲའི་གི་སྤྱིར་བཏང་གི་ཅིག་ལྷ་མཆོད་ལུགས་སྲོལ་ལ་གཙོ་བོ་དགའ་བོ་བྱེད་ཀྱི་འདུག་ག་ཡང་ཁྱེད་རྣམ་པ་འདི་འདྲའི་ཅིག་སློབ་སྦྱོང་བྱས་ནས་ཅིག་དེང་རབས་རྣམ་པ་འདྲ་བོ་ཅིག་བྱས་ནས་གནའ་དེང་ཟུང་འབྲེལ་གྱི་ལམ་ནས་མར་ཤེས་ཡོན་གྱི་རྣམ་པའི་ཐོག་ནས་མར་ཡོང་དུས་ཁོང་ཚོ་དེ་ལ་དབྱིངས་ཆེ་ཡ་འདུག་ག་ག་འདྲ་རེད་ཅེ། ད་མང་ཤོས་ཟེར་ཡིན་ད་ཡང་ཞིབ་ཕྲ་བ་ད་ཚང་མ་ཡོད་ཀྱི་རེད་དེ། སྤྱིར་བཏང་གི་ཀོ་རི་ཡ་ལ་བོད་པའི་གྲྭ་པ་གི་ས་འདྲ་བོ་ཅིག་མི་བརྩི་བའི་རྒྱུ་མཚན་འདྲ་བོ་དེ་ངས་བསམ་ཚུལ་བྱས་པ་ཡིན་ན། ཡང་ན་སློབ་སྦྱོང་བྱེད་ཡ་གི་གོ་སྐབས་རང་སློབ་སྦྱོང་བྱེད་ཡ་དང་། ཡང་ན་ཀོ་རི་ཡ་ཁོ་རང་ཚོ་དགོན་པ་ནང་ལོགས་ལ་ཡར་ཞུགས་ནས་དགོན་པ་ཁྲིམས་དང་སྒྲིག་ལམ་དེ་ཇི་མ་ཇི་བཞིན་འཁུར་ཡ་ཅིག་མ་གཏོགས་གི་ད་ཞབས་བརྟན་འགྲོ་ཟེར་ཡ་འདྲ་བོ་དང་ད་མོ་འདེབས་རྩིས་ཕབ་དེ་འདྲ་ཕལ་ཆེར་ཡོད་མ་རེད། དེ་འདྲ་བྱེད་དུས་དེ་གོ་སྐབས་འདྲ་བོ་ཅིག་ཕལ་ཆེར་ཞེ་དྲག་ཡོད་མ་རེད། ད་ཀོ་རི་ཡ་གི་མི་ཡང་རེད། ད་དེང་སང་གི་མི་ཡང་དེ་འདྲ་རེད་བ། ད་ཁོང་ཚོ་མཐོང་འགྲོ་དུས་གཙོ་བོ་ག་རེ་ལ་ཡོད་རེད་ཟེར་དུས་སྒོམ་རྒྱབ་ཡ་དེ་ལ་དཔེ་མཐོང་ཡོད་རེད། ཅི་རེད་ཟེར་དུས། ད་སྤྱིར་བཏང་གི་ད་གིན་བཤད་པ་ནང་བཞིན་ཀོ་རི་ཡ་གི་ནང་པ་དེ་ཨ་ནི་རྒྱ་ཇུ་ནང་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལོགས་ནས་བསམ་གཏན་པའི་ཆོས་ལུགས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་ལ་ལོ་1300་400་གི་སྒོམ་རྒྱབ་ཡ་དེ་ལ་ཨ་ནི་དཔེ་མ་སྲིད་པའི་མཐོང་ཡོད་པ་དང་རིན་ཐང་ཅིག་ཡོད་པ་དེའི་གིས་ཀྱང་ཨ་ནི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་པ་ཡིན་དུས་དེ་སྒོམ་རྒྱབ་ཡ་དེ་ལ་ཁོང་ཚོ་གིས་དཔེ་མ་སྲིད་པའི་ཉམས་ལེན་བྱེད་ཀྱི་རེད་ཟེར་ན་དེ་ལ་དཔེ་མ་སྲིད་པའི་མཐོང་འདྲ་བོ་ཅིག་ད་གཅིག་དེ་ཡོད་རེད། དེ་ནས་གཅིག་ག་རེ་རེད་ཟེར་དུས་ད་ཁོ་རང་ཚོ་དགེ་བཤེས་ལབ་ཀྱི་འདུག་དགེ་བཤེས་ལབ་ཡ་དེ་ག་ལབ་ཟེར་དུས་ད་དགེ་རྒན་ཆེན་མོ་འབུམ་རམས་པ་འདྲ་བོ་ཅིག་མཐོང་ནས་དེ་འདྲས་བྱེད་ཡ་དེ་ལ་ད་སྔ་མ་ཡིན་ན་མཐོང་ཡག་པོ་འདྲ་བོ་ཅིག་ཡོད་ས་རེད། དེང་སང་ངའི་བསམ་ཚུལ་བྱས་ན་འདྲ་ཐེངས་ཏོག་ཙམ་དཀོན་པོ་རེད་བསམ་གྱི་འདུག་ད་དེང་སང་ཁོང་ཚོ་གི་མཐོང་འདྲ་བོ་ཅིག་གཅིག་ག་རེ་བཞག་གི་ཡོད་ས་རེད་ཟེར་དུས། དེང་སང་ད་ལྟ་དྲན་པ་ཉེར་བཞག་འདྲ་བོ་དང་དེ་ནས་དེ་འདྲའི་སྒོམ་བརྒྱབ་ནས་དེ་ནས་མི་གི་སེམས་ཀྱི་དཀའ་ངལ་སེལ་ཡ་དང་དེ་འདྲའི་གི་ཅིག་སེམས་ལྷོད་ཕབ་ལ་ཕབ་བཅུག་ཡ་དེ་འདྲའི་ཅིག་འདུག་ཨ་ལ། དེ་འདྲའི་གི་ད་སྒོམ་ཁྲིད་བྱེད་ཐུབ་མཁན་དེ་ཚོ་ལ་དམིགས་བསལ་གྱི་ཁོང་ཚོ་གི་མཐོང་འདྲ་བོ་ཅིག་བཞག་ནས་དགའ་མོས་འདྲ་བོ་ཅིག་མང་པོ་ཅིག་བྱེད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ད་ངས་ཤེས་ཚོད་བྱས་པ་ཡིན་ན་འདི་བ་ལ་ད་ལྟ་ཨ་རི་ལ་རྒྱུན་རིང་པོ་བཞུགས་བསྡད་མཁན་གྱི་བོད་པའི་བླ་མ་དེ་འདྲ་ཡང་དེ་ག་ལ་གང་འཚམ་དེ་འདྲ་ཕེབས་ཀྱི་ཡོད་ས་རེད། དེ་འདྲ་ཕེབས་ནས་ད་ཁོང་རྣམ་པ་གི་བདུན་ཕྲག་གཅིག་བྱེད་དགོས་ན་ཉི་མ་གསུམ་བྱེད་དགོས་ན་དེ་འདྲ་སྒོམ་བྱེད་དེ་འདྲ་འདྲ་བོ་ཅིག་བྱེད་དུས་ཁ་ཤས་ནང་པ་ཡིན་སྲིད་ཀྱི་རེད། ཁ་ཤས་མིན་སྲིད་ཀྱི་རེད། དེ་འདྲ་བྱེད་དུས་ད་དེ་ཚོ་མཉམ་ཞུགས་འདྲ་བོ་ཅིག་བྱས་ནས་དེ་འདྲ་འདྲ་བོ་ཅིག་ལ་བལྟས་དེ་བྱེད་ཀྱི་རེད་མ་གཏོགས་ད་འདོན་པ་འདོན་ཡ་འདྲ་བོ་དང་ཚོགས་པ་འཚོགས་ཡ་འདྲ་བོ་སོགས་ལ་ད་དེ་ཁོ་རང་མཐོང་མེད་ཡ་ད་མ་རེད། དེ་ཡིན་ན་ད་ག་ཙམ་ཞིག་ད་མཐོང་འདྲ་བོ་ཅིག་ཡོད་མ་རེད། ད་ཡིན་ན་ཡང་བླ་མ་ཆེན་པོ་འདྲ་བོ་དེ་འདྲ་ཕེབས། དེ་ནས་སྔ་མ་ནས་དེ་ཧ་གོ་བསྡད་རྒྱུ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡིན་ན་ད་དེ་ཚོ་དབང་ལུང་ན་རེད། ཚོགས་པ་འཚོགས་ན་རེད། ཆོས་བཤད་ན་རེད། ག་རེ་ཡིན་ན་ད་ཁོ་རང་རྣམ་པ་གི་ག་འདྲ་ཅིག་མཚན་སྙན་དང་དེ་འདྲའི་གི་ད་ཅིག་བསོད་ནམས་ཟེར་བ་དེ་བཀའ་དྲིན་ལ་བརྟེན་ནས་མི་མང་པོ་འཛོམས་ཡ་འདྲ་བོ་ཅིག་འདུག་ཨ་ལ། མ་གཏོགས་གི་ད་འདི་དགའ་གི་རེད་ཟེར་བསྡད་ཡ་ཅིག་ཕལ་ཆེར་ཏོག་ཙམ་ ལབ་ཡ་དེ་ལ་ད་སྒོམ་བྱེད་ཡ་དེ་ད་གནད་འགག་ཆེ་ཤོས་འདྲ་བོ་ཅིག་རེད་བསམ་གི་འདུག་ལགས་སོ། དེ་ནས་ད་ཡང་ཁྱེད་དག་པ་དེ་ལ་ཕེབས་ཀྱང་མི་འདྲ་མི་འདྲ་ཐུག་འོང་། དེ་མ་ཚང་མ་ཡིན་ན་ཅིག་དེ་འདྲའི་གི་ཅིག་མཚར་སྣང་འདྲ་བོ་ཞིག་དང་དེ་འདྲའི་ཡང་མ་འདྲ་བ་ཞིག་ཡིན་དུས་གི་ན་བཟའ་ཡིན་ན་རེད། བཀའ་མོལ་གནང་སྟངས་ཡིན་ན་རེད། སྤྱིར་བཏང་གི་རྒྱབ་ལྗོངས་ཚང་མ་གི་ཐོག་ནས་ཡོང་དུས་ཡང་ཁོང་ཚོ་གི་ང་ཚོ་གི་ཅིག་ཡང་བོད་ཀྱི་རིག་གཞུང་དང་བོད་བརྒྱུད་ནང་བསྟན་ཟེར་འོང་དུས་གི་ཅིག་ག་འདྲ་འདྲ་བོ་ཞིག་བསམ་བློ་འཁོར་གི་འདུག་ཡང་ཁྱོད་ནི་མ་ཤེས་རྒྱུ་ནི་ཧ་ཅང་ཤེས་གི་ཉུང་ཉུང་རེད་དེ། ཡང་ན་ཅིག་ཁྱད་མཚར་འདྲ་བོ་ཞིག་གི་བསམ་བློ་འཁོར་གི་ཡོད་རེད་ད། ཡང་ཅིག་ཁ་ཤས་ཀྱིས་ཅིག་ཝའོ་བསམ་སེམས་ཐག་ཉེ་བོ་གི་རྣམ་པ་འདྲ་བོ་འདུག་ད་དེ་ངས་སྤྱིར་བཏང་གི་གནས་སྟངས་ཤོད་གི་ཡོད་གོ་ལ། ཡང་ཅིག་ཆ་ཡོད་རྒྱུས་དེ་ཚོ་གང་སྐད་ཆ་ཁ་ཁ་རེད་བ་ལ། ད་དེ་སྤྱིར་བཏང་གི་ཆ་ནས་དེ་ད་བོད་པ་ཟེར་དེ་དེ་མི་ཤེས་མཁན་ཅིག་ཕལ་ཆེར་ཡོད་ས་མ་རེད་ལ། ཅི་རེད་ཟེར་དུས་ད་ལྟ་ང་ཚོ་ལ་ཐུ་བྷོ་ལབ་གི་འདུག་ཨ། དེ་གི་ད་ང་ཚོ་བོད་ཀྱི་མིང་དེ་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་སྔ་མ་ཡིན་ན་སློབ་དེབ་དེ་ཚོ་གི་ནང་ལོགས་ལ་དེ་འདྲ་ཅིག་ཡོད་ས་རེད། དེ་འདྲ་བྱེད་དུས་དེ་གི་ཐོག་ནས་ཡང་ཤེས་ཀྱི་འདུག་དེ་ནི་དམིགས་བསལ་གྱི་ད་ལྟ་ཀོ་རི་ཡ་དང་དེ་སོག་པོ་དང་འདི་ཚོ་སྔ་མ་ནས་ད་ཅིག་ཆབ་སྲིད་དང་དེ་འདྲའི་ཐོག་ནས་གང་ལ་གང་འཚམ་ཐོག་ནས་འབྲེལ་བ་འདྲ་བོ་ཅིག་ཡོད་དུས་དེ་འདྲའི་བྱུང་ནས་ཡང་ཤེས་ཀྱི་ཡོད་ས་རེད། དེ་འདྲ་བྱེད་དུས་བོད་པ་ལ་རྦད་དེ་ཁོ་རང་དཔེ་མ་སྲིད་པའི་ད་ཅིག་མཐོང་བཞག་ནས་ད་བོད་པའི་ནང་ཆོས་དེ་དཔེ་མ་སྲིད་པའི་རྩ་ཆེན་པོ་རེད་ཟེར་ཕལ་ཆེར་དེ་འདྲའི་ཡོད་ས་མ་རེད་དེ། ཅིག་ཡག་པོ་མ་རེད་སྡུག་ཅག་རེད་ཟེར་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་ཡོད་ས་མ་རེད། དེ་འདྲ་བྱེད་དུས་ད་ཀོ་རི་ཡ་གི་གྲྭ་པ་དང་བཙུན་མ་དེ་ཚོ་ཕལ་ཆེར་ད་ལོ་རབས་80 90ནས་བཟུང་སྟེ་ཀོ་རི་ཡ་ལ་ད་ཏོག་ཙམ་མར་ཉམས་གི་ཡོད་རེད། དེ་འདྲ་བྱེད་དུས་མང་པོ་ཅིག་དེ་རྒྱ་གར་དང་དེ་བ་ལ་འགྲོ་ནས་འགྲོ་མཁན་འགྲོ། ཡང་ཁ་ཤས་ཀྱིས་འབར་མ་དང་དེ་བ་ལ་འགྲོ་ནས་ཡང་ཅིག་དྲན་པ་ཉེར་བཞག་གི་སྒོམ་དེ་འདྲའི་གི་སློབ་སྦྱོང་བྱེད་ཡ་འདྲ་བོ་ད་ལྟ་དེ་འདྲའི་འདྲ་བོ་ཅིག་བྱེད་དུས་བོད་པ་མི་ཤེས་མཁན་འདྲ་བོ་ཅིག་ཕལ་ཆེར་ཡོད་མ་རེད་བསམ་གི་འདུག་ད་ཡིན་ན་ཡང་ནམ་རྒྱུན་མི་དེ་ཚོ་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཀོ་རི་ཡ་ཁོ་རང་ཚོ་གི་མི་རིགས་དེ་ལ་དཔེ་མ་སྲིད་པ་ད་སོ་སོ་གི་མི་རིགས་དེ་ལ་དཔེ་མ་སྲིད་པའི་ཤ་ཞེན་ཡོད་མཁན། སོ་སོ་གི་རིག་གནས་དེ་ལ་དཔེ་མ་སྲིད་པའི་རྩ་ཆེན་པོ་བརྩི་མཁན་དེ་འདྲ་ཅིག་རེད་ལབ་གི་འདུག་དེ་འདྲ་བྱེད་དུས་ཏོག་ཙམ་ལྟ་བ་འདྲ་པོ་ད་ཡོད་ཀྱི་རེད་བསམ་གི་འདུག་ ལགས་སོ། རེད་ད། ད་ལྟའི་ཆ་ལ་ད་དེ་གི་ཀོ་རི་ཡ་གི་ཁོ་རང་གི་རྒྱ་བརྒྱུད་ནང་བསྟན་གི་ཟེར་ན་འདྲ། ད་རྒྱ་བརྒྱུད་ནང་བསྟན་ལབ་གི་ཡོད་ཁས་ལེན་གི་ནི་མིན་ནི་མི་ཤེས་ཏེ། ང་ཚོ་ཡོངས་གྲགས་གི་དེའི་ཁོངས་སུ་བརྩི་གི་འདུག་བ། ཡང་ན་ཤིང་བརྒྱུད་ནང་བསྟན་ཡང་ལབ་མཁན་ཡང་འདུག་ད་དེའི་ཁོངས་སུ་ཡོད་པ་དེའི་ནང་ནས་དེ་ནི་ཅིག་གྲྭ་བ་བླ་མ་ཟེར་བ་དང་ཡང་ཅིག་ཁོ་རང་ཚོ་དེ་འདྲའི་ཡར་ཅིག་རྒན་པ་ཚང་མས་བརྩི་མཐོང་བྱེད་ཡག་གི་ཡང་གནས་སྟངས་དང་ཅིག་དེ་འདྲའི་ད་མང་ཉུང་ལ་མ་ལྟོས་པར་གང་ལ་གང་འཚམ་སྤྱི་ཚོགས་ཐོག་ལ་ཤུགས་རྐྱེན་ཡོད་པ་དེ་འདྲ་ཡོད་པ་རེད། ད་ཡང་ག་འདྲ་འདྲ་བོ་རེད་འདུག་ལ། ད་ངས་ངོ་ཤེས་པ་ཞིག་ལ་ཨ་ནེ་ཞིག་དྲ་ཐོག་ནས་ངོ་གོ་སོང་། ད་དེ་དཔེ་སྐད་གྲགས་འདུག་བ། མོ་དགོན་པ་ཞིག་གི་ནང་ལ་ཁ་ལག་རྐྱང་རྐྱང་བཟོ་ཚེ་སྟབས་མོ་རང་གི་བཟོ་དེ་འདྲ་བྱས་ནས་ནུབ་ཕྱོགས་ཀྱི་ཡིན་ཨ་རི་མང་པོ་ཞིག་དེ་ཡང་སློབ་སྦྱོང་བྱས། དེ་ནས་ནིའུ་ཡོག་ཊའིམ་དང་དེ་ཚོའི་སྒང་ལ་ལས་མི་འགྲོ་བ་དེ་འདྲ་བྱས་ཞེ་པོ་སྐད་གྲགས་ཆེན་པོ་རེད་འདུག་བ། དེ་གོ་མྱོང་། གཞན་པ་ཅིག་གོ་མ་མྱོང་། འདི་ཞུས་པ་ནང་བཞིན་རེད། སྤྱིར་བཏང་ཀོ་རི་ཡ་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བཅས་ཀོ་རི་ཡའི་མི་གཅིག་གིས་བྱས་སོང་ལ། དེ་འདྲ་བྱེད་དུས་དེ་འདྲ་བོ་དང་སྤྱིར་བཏང་ཁོང་ཚོ་ལ་དེ་འདྲའི་གི་མི་མང་པོ་ཅིག་ཡོད་རེད། ད་ཁོང་ཚོ་ད་ལྟ་སྤྱིར་བཏང་གི་ནང་པ་གི་ད་ཆོས་ལུགས་ཟེར་གི་རེད། དེ་འདྲ་སྡེ་ཚན་འདྲ་བོ་ཅིག་མང་པོ་ཅིག་ཡོད་རེད། དེ་གི་ནང་ལོགས་ནས་ཡོངས་གྲགས་ཀྱི་དེ་ཇོ་དགེ་རྫོང་ཟེར་དེ་ཅིག་ཡོད་རེད། ད་དེ་སྤྱིར་བཏང་ཇོ་དགེ་ཟེར་དེ་དེ་ད་ལྟ་དེ་རེད་འདུག་ད། དེ་ད་བསམ་གཏན་པའི་བླ་མ་ཧི་ནང་ཟེར་དེ་དེ་གི་དེ་ད་ཁྲའོ་ཤི་ལབ་འདུག་རེད་རེད། ཁྲའོ་ཤི་རེད། དེ་གི་མིང་དེ་དེ་ག་རང་ཁོང་ནི་ཀོ་རི་ཡ་གི་ཐོག་ལ་ཇོ་དགེ་ཟེར་དེ་དེ་ཚོ་ད་ཡག་པོ་བཞག་པ་ཅིག་རེད་འདུག་དེ་གི་ད་ག་འདྲ་ཁོ་རང་ཚོ་ལ་ཆོས་ལུགས་ཅིག་ཡོད་རེད། ད་དེ་ད་ཤུགས་ཆེ་ཤོས་ཀོ་རི་ཡ་གི་རྒྱལ་ཡོངས་ཀྱི་ད་ཚང་མས་ཀྱི་དེ་གི་གྲྭ་པ་རེད་ཟེར་དུས་ཅིག་ངོས་ལེན་འདྲ་བོ་ཅིག་ཕལ་ཆེར་བྱེད་བསྡད་རྒྱུ་འདྲ་བོ་ཅིག་ད་ཕལ་ཆེར་གྲོང་ཁྱེར་གཅིག་ལ་གྲྭ་པ་གཅིག་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་ཡང་ཡང་ན་སོ་སོ་གི་ཕ་མ་རྩ་ལ་བསྡད་དགོས་ཡ་འདྲ་བོ། ཡང་ན་དགོན་པ་ནང་བསྡད་དགོས་ཡ་འདྲ་བོ་ཅིག་མ་གཏོགས་ཀྱི་བསྡད་མ་ཆོག་ཡ་འདྲ་བོ་ཅིག་ད་ལྟ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སོ་སོ་ལ་ད་རྒྱལ་ཁབ་ནང་བཞིན་བྱས་ནས་ཁྲིམས་ཡོད་པ་ནང་བཞིན་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་སྤྱིར་བཏང་ཡོད་ས་རེད། དེ་ལྟ་ཡིན་ན་ཡང་དེ་གི་ནང་ལོགས་ལ་དམིགས་བསལ་གྱི་ད་གྲྭ་པ་ཅིག་ཚང་མས་ཀྱི་ཡོངས་གྲགས་ཀྱི་ཡག་པོ་དེ་ཡ་ཅིག་ཕལ་ཆེར་ངའི་བསམ་ཚུལ་བྱས་ན་ཡོད་ས་མ་རེད། དེ་ག་རེ་རེད་ཟེར་དུས་ཁོང་ཚོ་ད་དེ་གི་འགན་འཛིན་དེ་ཚོ་ཚང་མ་དེ་འོས་ཤོག་གི་ལམ་ནས་འགྲོ་གི་འདུག་ལ། འོས་ཤོག་གི་ལམ་ནས་འགྲོ་ཡོང་དུས་ད་ལམ་ནས་མ་ལ་དམངས་གཙོ་འདྲ་བོ་ཆགས་འགྲོ་གི་ར། དེ་འདྲ་ཆགས་འགྲོ་དུས་དེ་ནང་ལོགས་ལ་ཏོག་ཙམ་འགྲན་བསྡུར་འདྲ་བོ་དང་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་དེ་འདྲ་ཡོད་པ་འདྲ་བོ་ཅིག་དེ་འདྲའི་མང་པོ་བཤད་ཀྱི་འདུག་དེ་འདྲ་བྱེད་དུས་ད་ཡིན་ན་ཁོང་ཚོ་ད་ལྟ་དེ་འདྲ་ཅིག་འགྲོ་གི་རེད། དེ་ནས་ད་ཡིན་ན་ཀོ་རི་ཡ་ལ་ ངའི་མཐོང་ཚོར་ལ་ད་ལྟ་བུམ་སྨྱོན་ཟེར་ནས་ཟེར་བསྡད་ཅིག་ཡོད་རེད། བླ་མ་ཅིག་གི་མཚན་རེད་ད་ལ། རེད་ལ། བུམ་སྨྱོན་ཟེར་ནས་ཟེར་བསྡད་ཅིག་ཡོད་རེད། ད་ལྟ་དེ་ཇོ་དགེ་རྫོང་ཟེར་བསྡད་དེ་ནི་ཕལ་ཆེར་ཁོ་ཡོད་ས་མ་རེད། ད་ཡིན་ན་ཡང་ཁོ་གི་ད་ལྟ་བོདྷ་ག་ཡ་དེ་བ་ལ་ད་ལྟ་རའི་སྨན་པ་དེ་ཚོ་ལ་སློབ་གྲྭ་ཆེན་པོ་ཅིག་བརྒྱབ་ཡོད་རེད་ལ། དེ་ནས་སྔ་མ་བྱང་ཀོ་རི་ཡ་ལ་འགྲོ་ནས་ཡང་དེ་འདྲའི་གི་སྤྱི་ཚོགས་ཀྱི་ཞབས་ཞུ་འདྲ་བོ་དེ་འདྲ་ཡང་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་རེད། ད་ངས་དེ་གི་ཡུ་ཊུབ་དེ་འདྲ་མང་པོ་ཅིག་ལྟ་གི་ཡོད། ད་ཁོ་ལ་ད་ཀོ་རི་ཡ་ལ་དངོས་གནས་དཔེ་སྐད་གྲགས་ཡོད། ད་ཡིན་ན་ཡང་ཁོ་གི་བཤད་ཡ་དེ་ནང་ཆོས་རང་མ་རེད་ད། ཁོས་ག་རེ་བཤད་གི་རེད་ཟེར་དེ། ད་ག་འདྲ་མི་གི་བསམ་བློ་བཏང་སྟངས་ཅིག་ཡོད་ར་ལ། དེ་ཅིག་ཏོག་ཙམ་འགྱུར་བ་བཏང་ཡ་འདྲ་ཅིག་ད་མི་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་པ་ཡིན་ན། དེ་ལ་ཏོག་ཙམ་སྐད་ཅོར་འདྲ་བོ་ཅིག་བཏང་ནས་དེ་ནས་རིག་པ་བེད་སྤྱོད་བཏང་ནས་དེ་གི་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་ནས་ཨ་ནི་ཅིག་དེའི་དཀའ་ངལ་དེ་སེལ་ཐབས་ཤེས་བཏང་མཁན་ད་དེ་འདྲ་ཅིག་རེད་འདུག་ཁོ་ལ་དཔེ་མ་སྲིད་པ་གི་ད་ཁོའི་བཀའ་སློབ་དེ་ཚོ་ཉན་མཁན་དེ་འདྲ་ཅིག་མང་པོ་ཅིག་ཡོད་ས་རེད། དེ་ནས་ངས་ཉན་ན་ཡང་ད་ཆབ་སྲིད་བཤད་ན་རེད། ད་ག་འདི་ཚན་རིག་སེམས་ཁམས་ནང་ཆོས་ཡེ་ཤུ་དང་བཅས་པ་ཚང་མ་དེ་དཔེ་མ་སྲིད་པ་གི་ད་རྒྱུས་ཡོད་མཁན་དེ་འདྲ་ཅིག་རེད་འདུག་ད་དེ་ཕལ་ཆེར་ངའི་བསམ་ཚུལ་བྱས་ན་ད་ལྟ་ཀོ་རི་ཡ་ཡོངས་གྲགས་ལ་དེ་སྐད་གྲགས་ཆེ་ཤོས་ཡིན་ས་རེད་བསམ་གི་འདུག་ད་དེ་ཡིན་ས་རེད། ཀོ་རི་ཡ་གི་ད་ལྟ་བླ་མ་ངའི་གཞན་པ་ད་འདི་ང་ཚོ་སི་ནི་ལ་ཀོ་རི་ཡའི་སྐུ་ཞབས་ཤིག་ཡོད་རེད། དེ་འདྲ་མ་གཏོགས་ཀོ་རི་ཡ་རྒྱ་ཆེན་པོ་ད་དེ་འདྲ་ཁྱོན་ནས་ཧ་གོ་མེད་ལ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ན་ཁ་ཉིན་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ངའི་དཔང་ཡོད་དེ་འདྲའི་འདི་གླེང་མོལ་ཞིག་ཉེ་ཆར་ཞུས། དེའི་ནང་ལ་ཁོང་གིས་ད་ཀོ་རི་ཡ་གི་གྲྭ་པ་བླ་མ་དེ་ཚོ་ལ་ནི་ཅིག་དེ་གི་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དང་དེ་ཚོའི་སྐོར་བཤད་ཡོང་ན་ཡག་ཤོས་བྱུང་བ་ཡིན་ན། ཁ་མི་གྲག་པར་འདུག་འདུག་གི་རེད། དེ་མིན་ན་ཅིག་བྱས་ན་ད་དེ་ཚོ་ད་གང་ཤེས་ཟེར་གྱི་ཉེན་ཁ་ཡོད་རེད། དེ་འདྲའི་ཞིག་མཚམས་ལ་སླེབས་ཡོད་རེད། ད་རིན་པོ་ཆེ་ད་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། བཀའ་མོལ་ཁར་ཁ་ཐུག་དང་དེ་འདྲའི་རེད་བ། དེ་འདྲའི་ཞིག་གསུང་གི་འདུག་དངོས་གནས་ཡིན་ན་ད་དེ་སྤྱིར་བཏང་གི་ཡང་ཚང་མ་གི་སྡོམ་ཚིག་ད་མ་རེད། ད་དེ་ཁྱོན་ནས་མ་རེད། ད་ནི་ཡིན་ན་ཡང་ད་ཀོ་རི་ཡའི་སྤྱིར་བཏང་གི་གནས་སྟངས་དེ་འདྲ་དེ་འདྲའི་དུས་དང་ད་དཀའ་ངལ་དང་ནི་ཅིག་ད་ང་ཚོ་བོད་བརྒྱུད་ནང་བསྟན་དང་ཡང་དེ་ཚོ་ནང་བཞིན་ཞེ་པོ་ཅིག་རྒྱ་ཆེན་པོ་གི་སློབ་སྦྱོང་དང་དེ་ཟིག་ལམ་ལུགས་དེ་ཚོ་གི་ཐོག་ནས་ཡང་དཀའ་ངལ་ཡོད་པ་དེ་འདྲའི་ཅིག་ཡིན་གི་ཡོད་ས་རེད། དེ་ནས་དེའི་ཞོར་ལ་ང་ཡང་དྲི་བ་ཅིག་ཡོད། ད་དེ་དྲི་བ་དེ་གནད་འགག་ཆེན་པོ་ཅིག་ཡིན་ང་ལ་མཚོན་ན། གང་རེད་ཟེར་ན་དེ། བྱང་ཀོ་རི་ཡ་ལ་ད་ལྟ་ནང་པ་ཟེར་བ་ཅིག་ག་རེ་ཡོད་རེད། ད་དེ་ད་ང་ཚོས་བལྟས་ན་གཅིག་པ་རེད་བ། ད་ང་ཚོ་གི་ནམ་རྒྱུན་སྤྱི་ཚོགས་བརྒྱུད་ལམ་གི་མཐོང་སྣང་ལྟ་བ་ཡིན་ན་ཁོ་རང་དེ་ག་རེ་ཟེར། ཅིན་ཀྲིན་ཨིན་གི་གནམ་འོག་ལ་དེ་ག་ཅིན་ཀྲིན་ཨིན་ལ་ག་རེ་ཟེར་བ་རེད་ད། དེ་ངས་དེ་རྒྱ་སྐད་འདྲ་བོ་འགྲོ་སྟངས་ཅིག་རེད་བ། ཀོ་རི་ཡ་ད་དེ་གི་ཁོ་རང་གི་འགོ་ཁྲིད་རྒྱག་པ་ཞིག་ཡོད། ཁོ་རང་གི་གནམ་འོག་ལ་ཁོ་རང་གི་ཅིག་ཆོས་ཀྱི་ཕུང་པོ་84000་དེ་ལས་འཇིག་རྟེན་འདི་ན་གང་ཡང་མེད་པ་འདྲ་བོ་ཞིག་ད་ང་ཚོ་གི་འདི་ཡི་གསར་འགྱུར་བརྒྱུད་ལམ་ནས་དེ་མཐོང་གི་ཡོད་རེད་བ། ཡང་ཁོ་རང་གི་འོག་ན་ཡང་ཁོ་རང་གི་ངོས་ལེན་ཡོད་པའི་ཅིག་སྲོལ་རྒྱུན་དང་ཅིག་ཡོད་སྲིད་གི་རེད་བ། ཡ་ད་དེ་ག་འདྲ་ཡིན་རེད། ཁྱེད་ད་དེ་མཁྱེན་གི་ཡོད་རེད་ལ། སྤྱིར་བཏང་གི་ད་ལྟ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་དེ་གང་འདྲ་ཆགས་བསྡད་ཡོད་རེད་ཟེར་དུས། ཕར་ཚུར་གནས་སྟངས་དེ་ཁྱོན་ནས་ཧ་གོ་གི་ཡོད་མ་རེད། རེད། དེ་ཚོ་གནས་སྟངས་ཧ་གོ་ཡ་དེ་ག་འདྲ་བྱས་ནས་གོ་གི་ཡོད་རེད་ཟེར་དུས། བྱང་ཀོ་རི་ཡ་གི་མི་དེ་ཚོ་རྒྱ་ནག་ལ་བྲོས་ནས་རྒྱ་ནག་ནས་ཚུར་སླེབས་འོང་རྒྱུ་གི་ད་དེ་ཚོ་གི་བརྒྱུད་ནས་གནས་སྟངས་འདྲ་བོ་དེ་ག་ལ་གང་འཚམ་ཅིག་གོ་གི་ཡོད་རེད་མ་གཏོགས་གི་ཅི་གཅིག་ཧ་གོ་གི་ཡོད་མ་རེད། དེ་ནས་ངས་སྔ་མ་དེའི་སྐོར་ལ་དེ་སྐད་ཆ་འདྲ་བོ་དྲིས་དེ་འདྲ་བྱས་པ་ཡིན་ཏེ། དགོན་པ་འདྲ་བོ་དང་དེ་ནས་ཁུང་ཙི་གི་ལྟ་གྲུབ་བྱེད་ས་གི་ད་དེ་འདྲའི་གི་དེ་འདྲའི་ཁ་ཤས་འདྲ་བོ་ཅིག་ཡོད་རེད་དེ། དེ་ཚོ་ལ་དམིགས་བསལ་གྱི་ང་ཚོ་གི་ནང་བཞིན་གྱི་དེ་འདྲའི་གི་ཅིག་གྲྭ་པ་བླ་མ་འདྲ་བོ་དང་དེ་འདྲའི་མ་ཡིན་པ། གང་ལྟར་ཅིག་སྲོལ་རྒྱུན་གྱི་ད་ཅིག་དེ་འདྲའི་བྱེད་མཁན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད་དེ། ཡིན་ན་དེ་འདྲའི་ཤུགས་ཆེན་པོ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་ཡོད་པ་འདྲ་བོ་ཅིག་ད་ལྟ་བར་དུ་ལ་ངས་ཧ་གོ་མ་སོང་། ད་སྤྱིར་བཏང་གི་དང་པོ་ཁོ་རང་ལྷོ་བྱང་གཉིས་ཁ་ཁ་ཆགས་ཡག་གི་རྒྱུ་མཚན་འདྲ་བོ་དེ་ཡང་དེ་ནས་བྱང་དེ་དང་པོ་ནས་གང་ལྟར་དམར་ཤོག་གི་ལྟ་གྲུབ་ཡོང་མཁན་དེ་ཚོ་ཚང་མ་དེ་བྱང་ཆགས། དེ་ནས་དམངས་གཙོ་གི་ལྟ་གྲུབ་ཡོང་མཁན་དེ་ཚང་མ་དེ་ལྷོ་ཆགས་ཟེར་རྒྱུ་ཅིག་རེད་བ་ལ། དེ་འདྲ་བྱེད་དུས་དེ་དཀོན་པོ་ཡིན་གྱི་རེད་བསམ། ད་ཡིན་ན་ཁོང་ཚོ་ལ་ག་རེ་ཡོད་ཀྱི་རེད་ཟེར་དུས། ད་ལྟ་ཁུང་ཙི་གི་ལྟ་གྲུབ་དང་འབྲེལ་བ་ཡོད་རྒྱུ་གི་དེ་ནས་སོ་སོ་གི་ཕ་མིང་ཕ་མྱེས་དེ་ཚོ་ལ་ད་གང་ལྟར་ཅིག་མཆོད་པ་ཕུལ་ཡ་དང་། དེ་ནས་གལ་སྲིད་དེ་ཚོ་གྲོངས་སོང་བ་ཡིན་ན་ཁོང་ཚོ་ད་བྱེད་ས་ཟེར་གི་རེད། དེ་འདྲའི་གང་ལྟར་ཅིག་ཚོགས་པ་འཚོགས་ནས་ད་ཅིག་བྱེད་ཡ་ཡོད་རྒྱུ་དེ་ཕལ་ཆེར་ཁོང་ཚོ་ལ་བརྒྱ་ཆ་100་ཡོད་རེད་བསམ་གི་འདུག། རེད་རེད་རེད། ད་དེ་ང་ཡང་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གང་རེད་ཟེར་ན་ཁོ་རང་ཚོ་སྤྱིར་བཏང་དམར་ཤོག་ད་དམར་ཤོག་དེ་ལས་སྤར་རྒྱུ་མེད་པ་དེ་རེད་བ། དེ་འདྲ་ཡིན་དུས་ཡང་དམར་ཤོག་ལ་ད་དཔེར་ན་རྒྱ་ནག་འདྲ་བོ་ཞིག་ཡིན་ན་ང་ཚོ་ལྟ་བ་ན་ཁོ་ཡང་ཅིག་རིམ་པ་མང་པོ་ཞིག་འདུག་བ། དུས་རིམ་མང་པོ་ལ་ཡང་དེ་ཆོས་ལུགས་ཀྱི་ལྟ་ལ་ཡང་ཅིག་ལྟོས་གཞི་ལྟོས་འཇོག་གི་ཁོ་རང་ཡང་ལྟ་སྟངས་དང་ཡང་ཅིག་སྲིད་ཇུས་འཛིན་སྟངས་མ་འདྲ་བ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཡང་བྱང་ཀོ་རི་ཡ་དེ་ག་རེ་ཡིན་ལྟར་ན་ཁོ་རང་ཚོ་ཡང་སྤྱིར་བཏང་གི་གྲྭ་པ་བླ་མ་དང་དགོན་པ་དེ་ཚོ་རང་འཇགས་ཡོད་གི་ཡོད་ད། ཡང་ན་རིག་གནས་གསར་བརྗེ་ནང་བཞིན་གྱི་ནི་རྦད་དེ་ཚང་མ་གཏོར་བཞག་དགོས་གི་ཡོད་ན་ག་རེ་ཡིན་ས་ངས་དེ་ཁྱོན་ནས་ཤེས་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་འོ་དེ་བཀའ་མོལ་དེ་འབྲི་ཡག་གི་རྒྱུ་མཚན་དེ་ཡིན་ལ། ལགས་སོ་ལགས་སོ། ད་སྤྱིར་བཏང་ད་ལྟ་དེ། ད་ཁོང་ཚོའི་རྩ་ལ་ག་འདྲ་གྲྭ་པ་བླ་མ་ཟེར་དེ་ཅིག་ལོགས་ཀ་མེད་ཡ་ཅིག་དེ་ནང་ལོགས་ལ་ད་ག་འདྲ་ཅིག་སྲོལ་རྒྱུན་གྱི་དེ་འདྲ་ལྷ་ཕབ་མཁན་འདྲ་བོ་དང་། དེ་ནས་ད་ལྟ་བཤད་པ་ནང་བཞིན་དུ་ཕ་མེས་དེ་ཚོ་ལ་མཆོད་པ་ཕུལ་ས་གི་དེ་འདྲའི་གི་ད་ཅིག་དགོན་པ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནང་ལོགས་ལ་ད་དཀོན་གཉེར་ལབ་དགོས་ཀྱི་ཡོད་ན་རེད། དེ་ལ་ཅིག་སྡོམ་པ་འདོན་མཁན་འདྲ་བོ་དང་དེ་འདྲ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་དེ་འདྲ་བྱེད་དུས་ཀོ་རི་ཡ་གི་ནང་ལོགས་ལ་ད་ལྟ་ལྷོ་ཀོ་རི་ཡ་གི་ནང་ལོགས་ལ་ཡང་དམིགས་བསལ་གྱི་ཡེ་ཤུ་དང་ནང་པ་དེ་ཚོ་ལ་དད་པ་མེད་པ་ཡིན་ན་ཡང་སོ་སོ་གི་ད་ག་འདྲ་ཅིག་ཕ་མེས་དེ་ཚོ་ལ་དུར་མཆོད་བྱེད་ཡ་དང་དེ་འདྲ་བྱེད་ཡ་དེ་ཁོང་ཚོ་གི་ཡང་ཅིག་སྲོལ་རྒྱུན་གྱི་རིག་གནས་ཅིག་ཡང་དམིགས་བསལ་གྱི་ཆོས་ལུགས་ཟེར་དེ་ཅིག་ང་ཚོ་གི་ནང་པ་དང་དེ་ཚོ་ཁས་ལེན་གྱི་མེད་པ་ཡིན་ན་ཡང་དེ་ཚོ་ལ་མཆོད་པ་ཕུལ་བ་ཡིན་ན་ཨ་ནི་སོ་སོ་གི་ཅིག་སྤུ་གུ་དེ་ཚོ་ཡིན་ན་རེད། སོ་སོ་ཡིན་ན་རེད། ཅིག་དེ་ཚོ་ཡག་པོ་ཆགས་ཀྱི་རེད་ཟེར་དེ་ཅིག་ད་དེ་ཤུགས་ཆེན་པོ་ཡོད་ལེ་རེད་དོ་ལ། ལགས་སོ། དེ་ནས་ངས་དེ་དྲི་བ་བསམ་སོང་། དཔེར་ན་ད་ལྟ་དེ་གཙུག་ལག་སློབ་གྲྭ་ཆེན་མོ་ཁྱེད་ཡོད་ས་གཙུག་ལག་སློབ་ཆེན་ལྟ་བུའི་ནང་ལ་ཡང་བོད་རིག་པ་གི་སྡེ་ཚན་འདྲ་བོ་དང་། ད་ན་ནིང་ཅིག་ལ་སྤྱིར་བཏང་གི་རྒྱལ་སྤྱི་གི་ག་རེ་བོད་རིག་པ་ལེགས་སྦྱར་ཡིན་ན་ཅིག་ནང་པའི་འོ་ད་དེ་ནང་པའི་ཚོགས་ཆེན་ཅིག་ཡིན་ས་ཡོད་དེ། ཁོ་རེ་ཡ་ལ་ཚོགས་སོང་བ་དེ་བོད་བརྒྱུད་དང་དམིགས་བསལ་འབྲེལ་བ་ཡོད་ས་མ་རེད། ཡིན་ནའང་བོད་རིག་པའི་ཞིབ་འཇུག་དང་འབྲེལ་བ་ཡོད་པ་དང་ཡང་ཅིག་དཔེར་ན་འཇར་པན་དེ་ཚོ་ལ་ཞེ་པོ་མང་པོ་འདུག་ཁོ་ནང་པ་སྐད་ཆ་མ་ཡིན་པའི་ཆ་ནས་ཡང་དེ་འདྲའི་འདུག་བ། དེ་འདྲའི་བྱེད་མཁན་དང་དགེ་རྒན་དང་དེ་གི་དེ་འདྲའི་ཡོད་ས་རེད་པས། ཁོང་ཚོ་རང་གི་ངོས་ནས། ཏང་གི་བོད་ཀྱི་ནང་ཆོས་དང་དེ་འདྲའི་སྐོར་ལ་ཡག་པོ་ཤེས་མཁན་དེ་འདྲ་དགེ་རྒན་ཆེན་པོ་དེ་འདྲ་མང་པོ་ཡོད་ས་རེད། ཁ་ཤས་ཨ་རི་ནས་སློབ་སྦྱོང་བྱས་ཆོག་ཁ་ཤས་ནི་འཇར་པན་ནས་སློབ་སྦྱོང་བྱས་ཆོག་ཁ་ཤས་རྒྱ་གར་རང་ལ་སོང་ནས་སློབ་སྦྱོང་བྱས་ཆོག་དེ་འདྲ་འདྲ་བོ་ཅིག་སྤྱིར་བཏང་མང་པོ་ཡོད་ས་རེད། དེ་ཡིན་ན་འཇར་པན་ནང་བཞིན་དུ་ཡང་དེ་གི་རང་གི་ཐོག་ལ་ཤུགས་བརྒྱབ་ནས་དེ་འདྲ་འདྲ་བོ་ཅིག་ཕལ་ཆེར་ཡོད་ས་མ་རེད། ངས་སྐད་ཆ་གོ་ཐོས་བྱས་པ་ཡིན་ན། ད་ལྟ་ང་འགྲོ་བསྡད་ས་དེ་ཏུང་གུ་ཡུ་ནི་ཝར་སི་ཊི་ཟེར་དེ་དེ་ཨ་ནི་ཡང་ད་ལྟ་གྱོང་རྒྱུ་ཟེར་དེ་ས་ཆ་ཅིག་ཡོད་རེད། དེ་ནས་ཅིག་ཡོད་རེད། དེ་ལ་ང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་དཔེ་ཆ་མང་པོ་ཅིག་གནང་ནས་དེ་ནས་ད་ལྟ་བོད་ཡིག་གི་ཐོག་ལ་ཡོད་བསྡད་ཡག་གི་བཀའ་འགྱུར་དེ་ཚོ་ཨ་ནི་ཀོ་རི་ཡ་ལ་མེད་བསྡད་རྒྱུ་དེ་ཚོ་ཕར་ཅིག་བསྒྱུར་ན་ཟེར་ནས་ཅིག་དེ་ནས་འདྲ་བོ་ཅིག་སློབ་གྲྭ་དེ་ལ་གནང་ནས་དེ་འདྲ་བྱས་ནས་ལས་ཀ་ཅིག་བྱས་རེད་དེ། ད་ལྟ་ལས་ཀ་དེ་ཡག་པོ་ཅིག་ད་ལྟ་བར་དུ་ལ་འགྲོ་མ་ཐུབ་ནས་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གོ་སོང་ལ། དེ་ནས་འདི་ད་ལྟ་ངས་གསལ་བོ་ཅིག་ཧ་གོ་ཡ་ད་གོ་གི་མེད། དེ་ཡིན་ན་ཡང་དེ་འདྲ་ཤུགས་ཆེན་པོ་མེད་ཕལ་ཆེར་ཡོད་ས་མ་རེད་ལ། ཨོ་ལགས་སོ་ལགས་སོ། དེ་ནས་ད་དེའི་མཇུག་ཏུ་དམིགས་བསལ་གྱི་དྲི་བ་ཟེར་ན་ཅི་མི་འདུག་དེ་འདྲ་ཡིན་དུས་ང་གི་དྲི་བ་དེ་ད་ལྟ་མ་འོངས་པ་ན་ཡང་ཅིག་དེ་ན་ཡོད་གི་བོད་བརྒྱུད་ནང་བསྟན་གྱི་གནས་སྟངས་དེ་ཅིག་ག་འདྲ་ཞིག་གི་ཐོག་ལ་ཁྱེད་ཀྱི་དགོངས་པ་བཞེས་ན་ཡང་ཅིག་ང་ཚོ་གི་ངོས་ནས་ཁོང་ཚོ་དང་དེ་ན་ཡོད་པའི་ཅིག་ནང་པ་གི་གནས་སྟངས་དང་ནང་པའི་གྲྭ་པ་རེད། ང་ཚོ་བོད་བརྒྱུད་ནང་བསྟན་ཕན་ཚུན་གྱི་བར་ལ་ཅིག་འོང་བ་རིག་གནས་བརྗེ་རེས་ཟེར་གི་འདུག་བ། དེང་སང་ད་དེ་འདྲའི་དང་ཅིག་རྒྱུས་ལོན་དང་ཕན་ཚུན་གཅིག་གིས་གཅིག་ལ་ཅིག་ཐུན་མོང་དུ་བྱེད་ཐུབ་ཡ་འདྲ་བོ་ག་འདྲས་འདུག་ཟེར་ཡ་ཞིག་ཡོད་རེད་བ། དེ་ཕྱོགས་ལ་ཨ་ལས་འདི་འདྲ་ཡོང་ན་ཡག་པོ་འདུག་མ་མཐའ་ཡང་འདི་འདྲའི་གི་ཅིག་ཧ་གོ་དགོས་ཡ་ཞིག་རེད་འདུག་ཟེར་ཡ་ཞིག་ཡོད་རེད་བ། དེ་ཐད་ཀར་ཐད་ཀར་མཉམ་འབྲེལ་བྱས་མ་བཞག་ན་ཡང་དེ་འདྲའི་གི་བསམ་ཚུལ་འདྲ་བོ་དེ་འདྲས་འདུག་བས། ཀོ་རི་ཡ་ནང་པ་རང་གི་ཐོག་ནས་ད་དེ་གནད་འགག་ཆེན་པོ་འདྲ་བོ་ཅིག་རེད། ངས་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ཁོང་ཚོ་གི་ཆོས་ལུགས་དེ་བསམ་གཏན་པའི་ཆོས་ལུགས་ཆགས་ཀྱི་ཡོད་རེད་ལ། དེ་འདྲ་བྱེད་དུས་ཁོང་ཚོ་ལ་ཨ་ནི་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་དབྱར་གནས་དང་དགུན་གནས་ཟེར་གི་འདུག་ང་ཚོ་སྤྱིར་བཏང་འདུལ་བའི་ལུགས་སྲོལ་བྱས་པ་ཡིན་ན་དབྱར་གནས་ཟེར་གྱི་མ་གཏོགས་དགུན་གནས་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཡང་དབྱར་ཁ་ཟླ་བ་གསུམ་ལ་མཚམས་བསྡད་ཡ་ཅིག་དང་དགུན་ཁ་ཟླ་བ་གསུམ་ལ་མཚམས་བསྡད་ཡ་ཅིག་འདུག་ད་དེ་ལ་ཉམས་ལེན་བྱེད་སྟངས་དེ་ལ་ལྟ་བ་ཡིན་ན། ད་ང་ཚོ་བོད་པ་གི་ལྟ་ན་ཡང་དཔེ་ཧ་ལས་དགོས་ཡ་འདྲ་བོ་ཅིག་རེད་འདུག་གང་ཡིན་ཟེར་དུས་དགོན་པ་དེ་ནང་ལོགས་ལ་ཡར་འཛུལ་ཚར་བའི་རྗེས་སུ་ལ་ཞོགས་ཀའི་ཆུ་ཚོད་3པ་ནས་ལངས་དགོས་འོང་ན་ག་དུས་ལངས་དགོས་འོང་ན་ད་དེ་འདྲ་ཅིག་ལངས་ནས་དེ་ནས་སྒོམ་ཁང་དེ་ནང་ལོགས་ལ་འགྲོ་ནས་ཆུ་ཚོད་2་ལ་སྒོམ་བརྒྱབ་ནས་ད་ཕལ་ཆེར་ཉི་མ་རེ་རེ་ལ་ཆུ་ཚོད་8ཀྱི་རིང་ལ་སྒོམ་རྒྱག་དགོས་ཟེར། ད་དེ་འདྲ་བྱེད་དུས་ཟླ་བ་གསུམ་གྱི་རིང་ལ་དེ་འདྲ་བསྡད་ནས་ད་དེ་ལོ་མང་པོ་ལ་དེ་འདྲ་བྱས་ནས། སྒོམ་བརྒྱབ་ནས་དེ་འདྲའི་བསྡད་མཁན་འདྲ་བོ་ཅིག་མང་པོ་ཅིག་འདུག་ཡིན་ན་ཡང་། ད་སྔ་མ་ཡིན་ན་དེ་འདྲའི་སྒོམ་བརྒྱབ་དེ་ཡིན་ན་ཡང་ཡག་པོ་ཡང་བརྩི་དགོས་རེད། ཡག་པོ་ཅིག་ཆགས་ཀྱི་ཡོད་རེད། ད་དེང་སང་ཡང་འཕྲོད་བསྟེན་དང་ཨ་ནི་སེམས་ཁམས་དང་དེ་ཚོ་མང་པོ་ཅིག་བལྟ་ཡོང་དུས། ད་ལྟ་སེམས་ཁམས་དང་གཟུགས་པོ་ལ་དེ་ཆ་ཚང་བ་ཅིག་ཕལ་ཆེར་འཕྲོད་ཀྱི་ཡོད་ས་མ་རེད། དེ་ཡིན་ན་ཀོ་རི་ཡ་ལ་ད་ལྟ་བར་དུ་ལ་དེ་མཐོང་འདྲ་བོ་ཅིག་དེ་ཡག་པོ་ཅིག་ཡོད་རེད། ང་ཚོས་ནི་ དེ་ནས་ད་ད་ངས་ད་ལྟ་སློབ་གྲྭ་གི་ནང་ལོགས་ནས་སློབ་སྦྱོང་བྱེད་ས་གི་ནང་ཏོག་ཙམ་ཉམས་མྱོང་འདྲ་བོ་ཅིག་ལྟ་ཡོང་དུས། ཅིག་ག་རེ་ཧ་གོ་གི་འདུག་ཟེར་ན། ཁོང་ཚོ་གི་སྦྱང་ཡ་དེ་ང་ཚོ་བོད་པ་ནང་བཞིན་གྱི་རྒྱ་ཆེན་པོ་དེ་འདྲ་ཅིག་སྦྱང་གི་མི་འདུག་ཡིན་ནའི་གང་སྦྱང་ཡ་དེ་ཁོ་ཕོག་ཐུབ་པ་ཅིག་གཙང་མ་གཙང་རྐྱང་ཅིག་ད་ཤེས་པ་ཅིག་བཟོ་གི་འདུག་དེ་འདྲ་བྱེད་དུས་མི་ལ་བསླབ་ན་ཡང་དེ་འདྲ་ཅིག་བསླབ་གི་འདུག་དེ་དཔེ་མ་སྲིད་པའི་ངས་དགེ་མཚན་ཆེན་པོ་འདྲ་བོ་ཅིག་ང་ཚོ་ད་ང་ཚོ་གིས་ཀྱང་དེ་འདྲ་ཅིག་ད་ལེན་དགོས་ས་རེད་བསམ་བསམ་འདྲ་བོ་ཅིག་ལེགས་ཆ་འདྲ་བོ་ཅིག་ལེན་དགོས་ས་རེད་བསམ་བསམ་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་ཚོར་གི་འདུག་དེ་འདྲ་བྱེད་དུས་གཅིག་དེ་རེད། ད་སྤྱིར་བཏང་ད་ལྟ་ཀོ་རི་ཡ་ཁོ་རང་ཚོ་རང་མ་རེད། ད་ལྟ་ཁོང་ཚོ་གི་ད་ལྟ་གནས་བརྟན་སྡེ་པ་ནས་དེ་ནས་མངོན་པའི་གི་སྡེ་སྣོད་དེ་འདྲ་མང་པོ་ཅིག་ཚུར་ཁོང་ནས་དེ་གི་ཉམས་ལེན་བྱེད་སྟངས་དེ་བསླབ་གི་འདུག་དེ་འདྲའི་གི་སྐོར་དེ་ང་ཚོ་དེ་ནས་བཤད་གྲྭ་དང་དགོན་པ་དང་སྒྲུབ་གྲྭ་དེ་ཚོ་ལ་ཡང་ད་ཁོང་ཚོ་ལ་སྤྱིར་བཏང་གི་མདོ་དང་བསྟན་བཅོས་དེ་ཚོ་ཡོད་བསྡད་པ་ཙམ་དུ་མ་ཟད་པའི་ཁོང་ཚོ་གི་ལོ་1000་2000་རིང་ལ་དེ་སྒོམ་བྱས་སྒོམ་ཁྲིད་བྱས། ཨ་ནི་དེ་ནས་བླ་མ་དེ་གི་ཉམས་ལེན་བྱེད་སྟངས་དེ་འགྲིག་གི་འདུག་མི་འདུག་ད་ནི་བརྟག་དཔྱད་བྱས་ནས་སླེབས་འོང་རྒྱུ། དེ་འདྲ་བྱས་ཡིན་དུས་དེ་ཚོ་དེ་ང་ཚོ་གི་ལག་ལེན་བསྟར་བ་ཡིན་ན། གཅིག་ནི་ཉམས་ལེན་ཡང་ཆགས་འགྲོ་གི་རེད། གཉིས་པ་ནི་སེམས་ཞི་བ་གཏོང་ཡག་ལ་ཡང་ཕན་ཐོགས་གི་རེད། དེ་འདྲ་བྱེད་དུས་དེ་ཚོ་ཏོག་ཙམ་དགེ་མཚན་ཡོད་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་འདྲ་ཅིག་ཚོར་གི་འདུག་ད་ཀོ་རི་ཡ་ཁོ་རང་ཚོ་རང་གི་ངོས་ནས་འདི་འདྲ་ཅིག་ལེགས་ཆ་ཡོད་ཟེར་ཅིག་དེ་ཙམ་ཅིག་ད་དེ་འདྲ་འདྲ་ཅིག་ཅིག་མཐོང་གི་མི་འདུག་ལགས་སོ་ལགས་སོ། དེ་ནི་ད་གལ་ཏེ་དངོས་གནས་ཀྱི་ཅིག་བསམ་པ་རྒྱ་ཆེན་པོ་ཡོད་མཁན་ཅིག་ཡིན་པའི་དབང་དུ་བཏང་ནས། དེ་འདྲའི་ཡོང་བའི་དབང་དུ་བཏང་། ཡོད་པའི་དབང་དུ་བཏང་། ད་ཁྱེད་རྣམ་པ་ཡིན་དགོས་ཀྱི་ཡོད་རེད་བ། དེ་ནི་དེ་འདྲ་ཡིན་དུས་ཀོ་རི་ཡ་གི་སངས་རྒྱས་ཀྱི་བསྟན་པ་ལ་ད་ང་ཚོ་གི་ཅིག་ཕར་ད་བོད་བརྒྱུད་ནང་བསྟན་ངོས་ནས་བཤད་ན་ཅིག་སློབ་གསོ་དང་སློབ་སྦྱོང་སྤྱིར་བཏང་གི་རྒྱབ་ལྗོངས་དེ་མཐུག་མི་ལུད་དང་ད་རྫོང་འདྲ་བོ་ཞིག་ད་ནི་ད་དངོས་གནས་ཡོད་རེད་བ། ད་དེ་དགོན་པ་རེ་རེའི་ནང་ན་ཡང་ཅིག་སློབ་གཉེར་གཙང་མ་གཙང་རྐྱང་བྱེད་མཁན་ཡང་སྟོང་ཕྲག་མང་པོ་ཡོད་པའི་དེ་འདྲའི་གི་བདག་ཉིད་མང་པོ་ཞིག་གྲངས་ཀ་བརྩི་རྒྱུ་ཡོད་པ་དེ་འདྲ་ཡོད་དུས། ཕར་ང་ཚོ་གི་དེ་ལ་ཤུགས་རྒྱབ་ཡ་འདྲ་བོ་དང་ཁོང་ཚོ་ལ་བསྐྱར་དུ་དེ་ལ་ཡང་ང་ཚོ་གི་ནུས་པ་བཏོན་ཐུབ་ཡ་གི་དེ་འདྲའི་གོ་སྐབས་ཡོད་སྲིད་གི་རེད་བས། ཡ་ཀོ་རི་ཡའི་མི་མཁྲེགས་པོ་རེད་བ། ཅི་ད་གི་ལས་སླ་པོ་ཡོད་མ་རེད། ང་ར་ཀོ་རི། ག་རེ་རེད་ཟེར་དུས་ལ། ད་ཁོང་ཚོ་གི་བསམ་བློ་བཏང་སྟངས་འདི་ཚོ་ཡང་མང་ཆེ་བ་དེ་ཏོག་ཙམ་དེང་དུས་ཀྱི་ད་ཉུང་མཐའ་ལ་ད་ཀོ་རི་ཡ་གི་མི་གཅིག་ཡིན་ཚར་ནས་བཟུང་དེ་ལ། དེ་ནས་ང་ཚོ་གི་ད་སློབ་ཆུང་དང་སློབ་འབྲིང་ལབ་འདུག་ད་སློབ་འབྲིང་ཐོན་མ་ཚར་མཁན་ཅིག་ཕལ་ཆེར་ཡོད་མ་རེད། དེ་འདྲ་ཡིན་དུས་ཁོང་ཚོ་དེང་དུས་ཀྱི་ཤེས་ཡོན་གྱི་རྨང་གཞི་མེད་མཁན་མི་ཅིག་ཕལ་ཆེར་ཡོད་མ་རེད། དེ་འདྲ་ཡིན་དུས་དེའི་ཤེས་ཡོན་གྱི་སྒྲོམ་གཞི་དེ་ཀླད་པ་ནང་འཛུལ་ཚར་དུས། དེ་ནི་མི་ཚང་མ་གི་གང་ལྟར་ཅིག་ལས་ཀ་ལས་པ་ཡིན་ན་རེད། ཨ་ནི་ག་རེ་བྱས་པ་ཡིན་ན་ཡང་ད་པེ་ཤག་གི་ཐོག་ལ་རྩིས་རྒྱབ་བསྡད་ཡ་འདྲ་བོ་ཅིག་དེ་ནས་དགོན་པ་གི་ནང་ལོགས་ཡིན་ན་ཏོག་ཙམ་དེ་འདྲའི་འདྲ་བོ་ཅིག་ཏོག་ཙམ་ཤུགས་ཆེན་པོ་འདྲ་བོ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་དེ་འདྲ་བྱེད་དུས། ད་གང་ལྟར་གཅིག་ནི་དེང་དུས་ཀྱི་ཤེས་ཡོན་ག་ལ་གང་འཚམ་ཅིག་སྦྱངས། ཨ་ནི་སོ་སོ་གི་ཅིག་སྒོམ་རྒྱབ་སྟངས་ཡིན་ན་རེད། དེ་ཚོ་ཁ་ནས་བཤད་གཅིག་པུ་མ་ཡིན་པ་ཏོག་ཙམ་ལག་ལེན་དང་ཉམས་ལེན་འདྲ་བོ་ཅིག་བཟོ། དེ་འདྲའི་འདྲ་བོ་ཅིག་བཟོ་བ་ཡིན་ན། དེ་ནས་དེའི་ཐོག་ནས་ཏོག་ཙམ་མི་ལ་ད་ཕན་ཐོགས་པ་ཡིན་ན། དཔེ་མ་སྲིད་པའི་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་མ་ཐོགས་པ་ཡིན་ན་ཡང་། ད་གང་ལྟར་སོ་སོའི་འགྲམ་ལ་ཡོད་རྒྱུ་མི་དེ་ཚོ་ལ་གང་ལྟར་ཅིག་སེམས་འཁོར་ས་འདྲ་བོ་ཅིག་དེ་ཚོ་གི་སེམས་ལ་ཡང་ཏོག་ཙམ་ནང་ཆོས་འདྲ་བོ་ཅིག་ངོ་སྤྲོད་བཟོས་པ་ཡིན་ན། ད་ཅིག་སེམས་ཐོག་ལ་ཕན་ཐོགས་ཡ་འདྲ་བོ་ཅིག་དེ་འདྲའི་ཏན་ཏན་འདྲ་བོ་ཅིག་ཡོང་གི་རེད་བསམ་གི་འདུག་ད་དེ་འདྲའི་མ་གཏོགས་ཀྱི་དཔེ་མ་སྲིད་པའི་རྒྱ་ཆེན་པོ་ཟེར་དེ་ད་ཅི་ཅི་དང་ཅི་ཧ་གོ་གི་རེད། དེ་ག་འདྲ་བོད་པ་གི་བླ་མ་དེ་ཚོ་ཧོབ་དེ་ཁ་ལ་ཕེབས་ནས་ཁྱབ་བསྒྲགས་འདྲ་བོ་ཆེན་པོ་བཟོས་པ་ཡིན་ན་མི་འཛོམས་ཡ་ལ་ཐབས་ཤེས་ཡོད་རེད་མ་གཏོགས། བླ་ཆེན་དེ་ཚོ་ཡིན་ན་དེ་འདྲའི་གི་ས་ཆ་གཅིག་རང་ལ་བསྡད་པ་ཡིན་ན། དེ་ཚོ་མི་དེ་ཚོ་ཨ་ནས་ཡང་ཡོང་ནས་གོང་དུ་འཇིང་ག་ལ་ཕལ་ཆེར་ཡོང་གི་མ་རེད། དེ་འདྲ་བས་དུས་ཕལ་ཆེར་ཁག་པོ་འདྲ་བོ་ཅིག་མི་འགྲོ་འདྲ་བོ་ཅིག་དེ་འདྲ་བསམ་གི་འདུག་ཁྱེད་དེ་ཡང་བཀའ་མོལ་དེ་དཔེ་ཁར་ཁ་ཐུག་གསུང་མཁན་ཞིག་རེད་ཤག་དཔེ་ཡག་ཤོས་རེད། དེ་དངོས་གནས་ཚུར་ད་ག་རང་རེད་འདུག་ང་ཚོ་གི་ཧོབ་དེ་ཡང་སྐོར་ར་ཞིག་རྒྱབ་དེ་འདྲ་བྱེད་འོང་དེ་ཅིག་དེ་འདྲ་འདྲ་བྱེད། རྩ་བ་བརྟན་པོ་འདྲ་བོ་དང་རྨང་གཞི་དེ་མང་པོ་ཞིག་ཁྱོན་ནས་ཐག་པ་རིམ་འཛེགས་བྱས་ནས་མྱུག་བསྲིངས་ནས། དཔེར་ན་ཡེ་ཤུ་ཆོས་སྤེལ་མཁན་འདྲ་བོ་ཡིན་ན་དངོས་གནས་དེ་འདྲ་རེད་འདུག་བ། ལོ་40་50་རེ་ཡང་ས་ཆ་གཅིག་ལ་སོ་སོ་གི་དཀའ་ལས་བརྒྱབ་ནས་ཡར་འགྲོ་ནས་ག་ལེ་ག་ལེ་བྱས་ནས་གཏིང་རིང་པོ་བྱས་ནས་འཛུལ་ཡ་ཞིག་ཡོད་རེད། སྤྱིར་བཏང་ང་ཚོ་བོད་པ་གི་དེ་འདྲའི་ཞེ་དྲག་བྱེད་གི་མི་འདུག་ད་བྱེད་གི་མ་རེད་ཟེར་ན་ཡང་སྐད་ཆ་ཆེ་དྲགས་འགྲོ་རེད། གནང་ཡོད་རེད། གནང་མཁན་ཡོད་རེད། འབྲས་བུ་ཐོན་ཡོད་རེད། ཡོད་ད་ཡོད་རེད། དེ་ཡིན་ན་ཡང་ཕྱོགས་གཅིག་ནས་ཡང་དེ་དཀའ་ངལ་ཡང་དངོས་གནས་འདུག་ལ། ད་དེ་དེ་ག་རང་རེད་ཤག་ད་དེ་འདི་གི་ད་དེ་རང་སྤྱིར་བཏང་གི་ང་ཚོ་གི་བགྲོ་གླེང་དེ། ཨོ་ད་དེ་རང་གི་མཐའ་མ་དེ་ལ་ད་དྲི་བ་གཅིག་ཡོད། དེ་གི་སྟོན་པའི་འཁྲུངས་སྐར་ཟེར་བ་ད་ང་ཚོ་བཤད་གི་ཡོད་རེད། ཐེ་ཝན་དེ་ཚོ་ལ་ཞིབ་འཇུག་ཚོགས་པ་དང་ང་ཚོ་མང་པོ་རྟག་པར་བཤད་གི་ཡོད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ག་ཚོད་ང་ཚོ་ལྷོ་རྒྱུད་བྱང་རྒྱུད་ནང་རྒྱུད་དེ་བོད་རྒྱུད་ཚང་མ་ཅིག་མཉམ་འབྲེལ་དང་སྡིངས་ཆ་གཅིག་གི་ཐོག་དགོས་ན་ཨ་ལས་ཐུན་མོང་གི་ཅིག་དམིགས་ཡུལ་ཅིག་དང་ཐུན་མོང་གི་ལས་ཀ་ཅིག་ཐུན་མོང་གི་གཞི་འཛིན་ས་ཅིག་དང་པོ་དགོས་ར་མ་གཏོགས་ངས་དེ་ཡག་ཡོད་ཁྱོད་ཤོག་ཟེར་ན་དེ་མ་ཡིན་པ་འདྲ། ཁྱོད་ཡག་པོ་ཡིན་རྒྱུ་རེད་ང་ཁྱོད་རང་ནང་ཡོང་གི་ཡིན་ཟེར་ན་ཅིག་ཡང་ཅིག་དེ་མ་ཡིན་པ་ཞིག་ཡིན་དུས། དེ་སྟོན་པའི་འཁྲུངས་སྐར་གྱི་སྐོར་དེ་ཀོ་རི་ཡ་ལ་སྲུང་བརྩི་བྱས་བསྡད་པ་ན་ནིང་ཚོ་པར་རིས་འདྲ་དེ་འདྲའི་ཚོ་ངས་མང་པོ་མཇལ་སོང་། དེ་ལ་དེང་སང་དོ་སྣང་ག་འདྲ་རེད་འདུག་ད་ཁྱེད་རང་གསུངས་གནང་གི་རེད། བན་ཀི་མུན་ཟེར་མ་རེད་པས། ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་སྔ་མ་དེའང་ཁོ་རང་གི་མི་རེད། ཁོ་རང་གི་ཡང་ཆེད་དུ་ཁོ་ནང་པ་ཡིན་ས་རེད་ཕལ་ཆེར། དེ་གི་དེ་སྟོན་པའི་འཁྲུངས་སྐར་སྐོར་གི་མཉམ་འབྲེལ་རྒྱལ་ཚོགས་རང་གི་མཚན་ཐོག་ནས་གཏམ་བཤད་ཡང་བྱས་འདུག་བ། ཁོ་རང་དེ་དྲུང་ཆེ་གི་མཚན་ཐོག་ནས། ངས་དེ་བོད་ཡིག་ལ་ཕལ་ཆེར་བསྒྱུར་མྱོང་བསམ་སོང་སྔ་མོ་ཞིག་དེ་འདྲ་ཡིན་དུས་གི། དེང་སང་དེའི་གནས་སྟངས་ག་འདྲ་རེད་ཆགས་དེ་ང་རང་ཡང་སྒེར་ལ་དོ་སྣང་ཡོད་དེ། ང་ཚོ་གི་ད་ས་ག་ཟླ་བ་གི་སྟོན་པའི་འཁྲུངས་སྐར་རང་སླེབས་གྲབས་ཡོད་རེད། ནི་ག་འདྲ་ཡིན་ན་ལགས་དེ། སྤྱི་བཏང་གི་རྒྱ་ནག་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་བྱེད་དུས་ཁོ་རང་ཚོ་ལོ་ཐོ་ཡང་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཕལ་ཆེར་ཁོ་རང་ཚོ་གི་ཟླ་བ་4་པ་གི་ཚེས་པ་15་དེ་འདྲ་ཅིག་ཡིན་ས་བསམ་གི་འདུག་ད་ལོ་སྤྱི་ཟླ་5་པ་གི་ཚེས་པ་ག་དུས་ཡིན་ན་དེ་འདྲ་འདྲ་བོ་ཅིག་ལ་འཁེལ་གི་འདུག་ད་དེ་ཀོ་རི་ཡ་རྒྱལ་ཡོངས་ཀྱི་ནང་པ་གི་ད་གང་ལྟར་ཅིག་དུས་ཆེན་ཆེ་ཤོས་ཅིག་དེ་བརྩི་གི་འདུག་དེ་འདྲ་བྱེད་དུས་ཀོ་རི་ཡ་རྒྱལ་ཡོངས་ཀྱི་ཕལ་ཆེར་དེ་ཉིན་མོ་དེ་ཕལ་ཆེར་གུང་སེང་བྱེད་ཀྱི་ཡོད་ས་བསམ་སོང་། དེ་འདྲ་ཡིན་དུས་ནམ་རྒྱུན་གང་ལྟར་དམིགས་བསལ་ནམ་རྒྱུན་དགོན་པ་ལ་འགྲོ་མཁན་མེད་ཡིན་ན་ཡང་ད་སངས་རྒྱས་ཀྱི་འཁྲུངས་སྐར་ཉིན་མོ་ད་དགོན་པ་ལ་འགྲོ་དགོས་ཀྱི་རེད། དེ་ནས་སངས་རྒྱས་ཀྱི་ད་ལྟ་སྐུ་འདྲ་དེ་ལ་ད་ཁྲུས་བྱེད་ཡ་ཅིག་ཡོད་བ། དེ་བྱེད་ཡ་འདྲ་བོ་དེ་ད་དཔེ་མ་སྲིད་པའི་ཤུགས་ཆེན་པོ་འདྲ་བོ་ཅིག་དེ་ཡོད་རེད། ད་ལྟ་ང་འགྲོ་བསྡད་ས་གི་ཏུང་གུ་སློབ་གྲྭ་དེ་ནས་ད་ལྟ་ཇོ་དགེ་ས་ཟེར་བསྡད་ས་དེ་ལ་ཕལ་ཆེར་ལེ་བར་འདྲ་བོ་ཅིག་བྱས་པ་ཡིན་ན་གསུམ་བཞི་འདྲ་བོ་ཅིག་ཡོད་ཀྱི་རེད། དེ་འདྲ་ཡིན་དུས་ནང་པ་དེ་ཚོ་ཚང་མ་གི་དེ་ནས་སྟོན་པ་གི་སྐུ་འདྲ་བསྣམས་ནས་ད་དེ་སྐབས་སུ་མི་སྟོང་ཕྲག་མང་པོ་ཡོད་ཀྱི་རེད། དེ་འདྲ་བྱས་ནས་ཅིག་ཕེབས་ནས་ད་དེ་འདྲ་བྱས་དུས་དེ་འདྲའི་སྐོར་ལ་ཁོང་ཚོ་དཔེ་མ་སྲིད་པའི་ད་དེ་ཆོས་ལུགས་གཅིག་པུ་མ་ཡིན་པའི་ཅིག་རིག་གཞུང་འདྲ་བོ་ཅིག་ངོ་བོ་ཉིད་དུ་ཆགས་ནས་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདྲ་བོ་ཅིག་ཡོད་ས་རེད། ད་དེང་སང་གི་དུས་སུ་ང་ཚོ་ཡིན་ན་ཕྲུ་གུ་དེ་ཚོ་གཞོན་སྐྱེས་ལ་བག་ཆགས་བཞག་གི་ཡོད་ན་ཡ་ཡི་དེ་ཚོ་གི་ཅིག་ཁོ་ཚོ་གི་དེ་གི་ཡེ་ཤུའི་འཁྲུངས་སྐར་ཟེར་བ་ནང་བཞིན་བྱས་ནས་ང་ཚོ་གི་ནང་པ་ཡིན་ན་གཞོན་སྐྱེས་དེ་ཚོ་ལ་ང་རང་སྒེར་ངོས་ནས་ཡིན་ན་སྟོན་པའི་འཁྲུངས་སྐར་དེ་ཚོ་ང་ཚོ་མ་མཐའ་ཡང་སངས་རྒྱས་ད་སངས་རྒྱས་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་གྲགས་མ་གྲགས་ཟེར་བ་ཞིག་ནི་ཡོད་བ། ད་དེ་ཚིག་དེ་ཡང་ད་ཆེན་པོ་ཞིག་རེད་འདུག་ང་ཚོ་ནང་པའི་གཞུང་གི་དཀོན་མཆོག་གསུམ་གྱི་སྒྲ་ཙམ་ཞིག་དང་པོ་དེ་ལས་ཕར་གྲགས་བཅུག་དགོས་ན། དེ་ཡང་སྡིངས་ཆ་འདྲ་བོ་ཞིག་རེད་ཀྱང་འདུག་བསམ་འདུག་ང་དེ་ནམ་རྒྱུན་དེ་འདྲ་ཡིན་དུས་དེ་དོ་སྣང་འདྲ་བོ་ནམ་རྒྱུན་བྱེད་ཀྱི་ཡོད་བ་ལགས། དེ་རང་བྱེད་ཀྱི་དེ་དངོས་སུ་ཁྱེད་དེ་ལ་ཕེབས་དེ་ནས་སོང་ཡོང་དུས་དེ་བྲོ་བ་དེ་ཁ་ཁ་རེད་ཀྱང་འདུག་འབྱུང་འགྱུར་ད་ལོ་དེའི་སྐོར་གྱི་པར་འདྲ་དེ་འདྲ་ཡང་ཁྱེད་དེ་ལ་དངོས་སུ་མཉམ་ཞུགས་གནང་ན་ང་ཚོ་གི་ཡང་བསྐྱར་ཁྱེད་ཀྱི་དྲ་རྒྱ་དེ་འདྲ་ནས་མཇལ་ཐུབ་ཡག་གི་རེ་བ་ཡོད། དེ་ནས་ད་གཙོ་བོ་དེ་ང་ཚོ་དེ་རིང་བགྲོ་གླེང་ཞུ་ཡ་དེ་གི་དམིགས་ཡུལ་འདྲ་བོ་དེ་གང་རེད་ཟེར་ན། ང་རང་མཚོན་པའི་མང་པོ་ཞིག་ཅིག་གི་ལྷོ་ཀོ་རི་ཡ་ཟེར་བ་དེ་དང་འདིའི་གི་ནང་ཆོས་དང་དེའི་གི་གནས་སྟངས་དང་སྤྱི་ཚོགས་ཀྱི་ད་ཅིག་ནང་པ་དང་འབྲེལ་བའི་གནས་སྟངས་དེ་ཚོ་ལ་གང་ཡང་ཆ་རྒྱུས་ཞེ་དྲག་མེད་པ་དང་དེ་འདྲ་ཡིན་དུས་གི་ཅིག་གཞི་རྩའི་གི་ཨ་ལས་དེ་འདྲ་ཞིག་རེད་འདུག་བསམ་གྱི་དེའི་སྐོར་ལ་ཁ་བརྡ་ཅིག་བྱུང་ན་བསམ་ནས་ཁྱེད་དེ་ལ་དངོས་སུ་བཞུགས་སློབ་གཉེར་གནང་གསུང་ཆོས་གནང་ཆོས་ཚོགས་ནང་ལ་བཞུགས་ཚང་མ་གནང་གི་ཡོད་དུས་གི་དེ། དེའི་སྐོར་དེ་དེ་འདྲའི་གི་བཅར་འདྲི་ཞིག་ཞུས་པ་ཡིན་ལ། དེ་ནས་ཡང་ན་ང་རང་ལ་བློ་སྐྱེད་དང་ཅིག་ག་རེ་ཟེར་དགོས་རེད། དངོས་གནས་ཡིན་ད། ཅིག་མ་གོ་བ་མ་ཤེས་པ་མ་རིག་པ། དེ་ནས་ཁྱད་པར་དུ་ཁྱེད་དེའི་ཞོར་ལ་ཁྱེད་རང་རང་གི་སྒེར་གྱི་ཉམས་མྱོང་རང་གི་ཐོག་ནས་ནང་གནས་སྟངས་ག་རེ་ཡིན་པ་དང་དེའི་ཞོར་ལ་ལག་ཆ་ག་རེ་ཡོད་པ། ང་ཚོ་གི་དེ་ལ་དོ་སྣང་དགོས་པ་ག་རེ་ཡོད་པ་ཚང་མ་དེ་གསུངས་ཡོང་དུས་ཁྱོན་ཡོངས་ནས་ཡང་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་བཀའ་དྲིན་ཆེ་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ལགས་སོ།